些呢都是上師所給我的。那當然，這些上師裡面呢，有的呢是還在世，那有的呢已經往生到了佛國的淨土。所以在憶念到上師的恩德的時候呢，我內心呢其實是非常感激的。 ཨོ་ཡ། ཡང་ད་སེམས་བསྐྱེད་སྒོམ་རྒྱུ་རེད་བ། རེད་རེད་རེད། ཨོ་ཡ། ཤི་ད་དེ་རེད་ཤག་ཨོ་ཡ། ཨོ་ཡ། ད་དེ་འདྲ་ཞིག་བསམ་བཏང་རྒྱུ་བྱས། ད་དེ་ནས། ཨོ་ལགས་སོ། ད་དེ་ནས་ག་བ་ལས་སོ། ད་སེམས་བསྐྱེད་ཀྱི་ད་ག་རེ་ཟེར་དགོས་རེད། ད་ག་རེ་རེད་གོ་ད། ཀོ་ཡི་ཧྥ་ཤིང་། ཀོ་ཡི་ཧྥ་ཤིང་དེ་རེད་པས། ཀོ་ཡི་ཧྥ་ཤིང་དེ་བྱས། 皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。诸佛正法贤圣三宝尊，从今直至菩提永归依。我以所修闻法诸资粮，为利有情故愿大觉成。诸佛正法贤圣三宝，从今直至菩提永归依。我以所修闻法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修闻法诸资粮，为利有情故愿大觉成。ཅེས། ཨོ་ཡ། ད་དེ་ནས། ཨོ་ཡ། ད་དེ་ནས། ད་རིང་ག་རེ་རེད་གོ། ང་ཚོ་མུ་ཆེན་རྗེ་རེད་ཟེར་བས། ལགས། ཨ་ནི། དེ་རྗེས་རྗེས་རྗེས་ཨ་ནི་ད་རིང་འཛིན་གྲྭ་ཁྲིད་ང་ཚོ་ན་ནིང་ང་ཚོ་འཛིན་གྲྭ་དང་པོ་དེ་ད་རིང་མུ་ཆེན་རྗེ་ལ། 去年母亲节那个开始上课嘛，是不是？ ལོ་སྔོན་མ་སྔོན་མ་རེད་པས། 对不对？第一次嘛。རེད་པས། འོ་ད་བྱས་ཙང་ད་དེ་རིང་ང་རང་ཚོ་འདི་ལ་ག་རེ་ཟེར་དགོས་རེད། ད་འདི་ལ་གི་ཞེ་པོ་ཅིག་མི་དགོས་བྱས། ཨ་ནི་དེ་རིང་ང་ཚོ་ཨ་མའི་དུས་ཆེན་རེད་ཟེར་གྱི་ཡོད་རེད་པ། དེ་ཙང་ཨ་མ་ཟེར་ཡ་དེ་ཨ་ནི་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། བྱས་ཙང་ཨ་མའི་དུས་ཆེན་ཟེར་ཡ་བརྩི་ཡ་དེ་ཡང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཆོས་དང་མཐུན་པ། འཇིག་རྟེན་དང་མཐུན་པ། ཨ་ནི་ཡ་རབས། འོ་ད་དེ་འདྲའི་གི་གོམས་གཤིས་བཟང་པོ། ད་དེ་སྔོན་ལ་ཡང་ཨ་མའི་དུས་ཆེན་ཟེར་མཁན་བཙུགས་མཁན་ཁོ་རང་ཡང་ཨ་ནི་སེམས་ནང་ལ་བརྩེ་བའི་རང་བཞིན་ཅིག་ཡོད་མཁན་ཅིག་གི་མི་དེ་ལ་ཡང་ཨ་ནི་ཁོས་བསམ་བློ་བཏང་སྟངས་དེ་འདྲའི་ཅིག་གི་བྱ་བ་བཟང་པོ་ཅིག་གི་ཐོག་ནས་དེ་འདྲའི་ཅིག་འགོ་བཙུགས་པ་རེད། དེ་ཡིན་དུས་ད་དེ་ཡིན་ཙང་ཨ་ནི་སོ་སོ་ད་ཅིག་ཨ་མ་ག་ཚོད་གལ་ཆེན་པོ་ཡིན་པ་དང་མིན་པ་ཟེར་དུས་སོ་སོ་ལ་བཀའ་དྲིན་ཆེ་དང་མ་ཆེ་ཟེར་ཡ་དེ་ད་ང་རང་ཚོ་ཨ་ནི་ཅིག་བྱང་ཆུབ་སེམས་སྒོམ་ཡོང་དུས་དང་པོ་ནས་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་དང་པོ་མར་ཤེས་པ་ཟེར་ཡ་ཅིག་བསམ་བློ་བཏང་དགོས་ཀྱི་འདུག་བ། འོ་ད་ག་ནང་བཞིན་བྱས་བྱས་ཨ་ནི་ཅིག་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་མར་ཤེས་པ་ཟེར་ཡ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་གསུངས་འདུག་བ། དེ་ཡང་མ་ཟད་པའི་གི་ཨ་ནི་ཅིག་གི་དྲིན་ལན་གསབ་པའི་མདོ་ཟེར་ཡ་འདྲ་པོ་དང་བཅོམ་ལྡན་འདས་ཀྱི་དེ་ག་ནང་བཞིན་ཨ་ནི་བཅོམ་ལྡན་འདས་ཀྱི་ད་ང་རང་ཚོ་ལྷ་བབས་དུས་ཆེན། ལྷ་བབས་དུས་ཆེན་ཟེར་ཡ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ཨ་ནི་ཅིག་ད་ལུམ་བི་ནི་ལ་སྐུ་འཁྲུངས་རེད་བ། སྐུ་འཁྲུངས་བྱས་དེ་ནི་ཉིན་ཤས་ལས་མ་སོང་བ་ཨ་ནི་བཅོམ་ལྡན་འདས་ཀྱི་ཡུམ་དེ་ཨ་ནི་དགོངས་པ་ག་རེ་ཟེར་དགོས་རེད། དགོངས་པ་རྫོགས་པ་ཅིག་ཟེར་དགོས་རེད་བས། ཞིང་ལ་ཕེབས་པ་བྱས་འདུག་སེ་ཕེབས་བྱས་ཨ་ནི་དེའི་གི་བཀའ་དྲིན་བསམ་ཡག་གི་ཆེད་དུ་ཨ་ནི་ཅིག་གསབ་ཡག་གི་ཆེད་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་སུམ་ཅུ་རང་གི་མ་ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱི་མ་དེ་ག་པར་ཨ་ནི་སྐྱེས་ཡོད་མེད་གཟིགས་ཡོང་དུས་ཨ་ནི་སུམ་ཅུ་རྩ་གསུམ་གྱི་གནས་ལ་སྐྱེས་པ་དེ་གཟིགས་བྱས་ཨ་ནི་བཅོམ་ལྡན་འདས་ཅིག་སུམ་ཅུ་རྩ་གསུམ་ལ་ཡར་ཕེབས། ཨ་ནི་མ་ལ་ཡར་ཆོས་གསུངས། ད་དབྱར་གནས་ཡ་གི་ཨ་ནི་སུམ་ཅུ་རྩ་གསུམ་གྱི་གནས་ལ་ཡར་དབྱར་གནས་ཁས་ལེན་དབྱར་ཁས་ཞལ་གྱིས་བཞེས། འོ་འདུག་སེ་ཞལ་བཞེས། དེ་བྱས་ནས་མ་ལ་ཡར་ཆོས་གསུངས་པ་ལ་བརྟེན་ནས་མ་བདེན་པ་མངོན་སུམ་དུ་མཐོང་། འདུག་སེ་མཐོང་བ་བྱས་བྱས་དེ་ནས་མ་བཅོམ་ལྡན་འདས་མི་ཡུལ་ལ་མར་ཕེབས་པའི་དུས་ཆེན་དུས་དེ་ལ་ཡ་ཨ་ནི་ལྷ་བབས་དུས་ཆེན་ཟེར་གྱི་ཡོད་རེད་བ། བྱས་ཙང་འདི་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་མ་དེ་བཀའ་དྲིན་ཆེན་པོ་ག་ཚོད་ཅིག་ཡིན་མིན་དེ་ད་ཁོ་ད་ག་རེ་ཟེར་དགོས་རེད། སྒྲུབ་བྱེད་ནས་མ་སོང་ན་དེ་དག་གི་ཐོག་ནས་སྒྲུབ་ཐུབ་ཀྱི་རེད་བ། 那就是去年的母亲节呢，就是我们开始了第一堂的课。那母亲呢，她对我们的恩德很大呢，所以在今天的日子里面呢，我们所做的一切呢，都要随顺于佛法，那乃至于说随顺一些世间的一些善良的行为。那当然呢，就是第一个安立母亲节的这个人呢，就表示说他本身呢，他想得非常的广，因为他知道说我们要去忆念母亲的恩德呢，所以他特别成立了这个母亲节这个节日。那母亲呢，她对我们说是如何的重要，或者说她对我们的恩德有多大呢？其实大家如果说有看菩提心教授的话呢，就知道说七因果教授里面的第一步呢，就是要知母。那乃至于说呢，佛陀也有讲说像报恩经的部分，那乃至于说呢，在藏系呢，有一个是叫做从天降日的日子。那从天降日是什么样的日子呢？就是世尊呢，他本身是在蓝毗尼出生的。那世尊在蓝毗尼出生之后7天呢，那佛陀的生母呢就往生了。那之后佛陀成佛之后呢，他为了报答母亲的恩德呢，然后他就观察说母亲在哪里，然后发现说他的母亲呢，摩耶夫人呢，是投生在33天。那世尊呢，他为了报恩的缘故呢，所以世尊他就到33天去，然后那个时候刚好是结夏的时候，所以世尊就在33天结夏安居。然后到33天之后，特别呢，到33天呢，就是为他的母亲讲授佛法。那讲授佛法之后呢，佛陀的母亲就因此呢而证得了见道。那之后就是在结夏的时候呢，然后世尊呢才从天上下来。所以呢，有这个从天而降，这是从天降日的这个日子，就比方说佛陀呢，他是因为忆念母亲的恩德的缘故呢，所以才上去天上呢为母亲说法。所以从这边呢，都可以看得出来说，母亲对我们的恩德呢有多么的大。 འོ་དེ་རེད། ཨ་མའི་གི་ཨ་མ་དེ་ད་ང་རང་ཚོ་བཀའ་དྲིན་ཆེན་པོ་ཡིན་པ་དེ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཨ་མའི་གི་བརྩེ་བ་དེ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། འགྲན་ཟླ་དང་བྲལ་བ། བརྩེ་བ་གཞན་དང་ཅིག་ཁྱོན་ནས་མཚུངས་པ་མེད་ཟེར་དགོས་རེད། མཚུངས་པ་མེད་པའི་གི་ཨ་ནི་དཔེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་མའི་བརྩེ་བ་འདྲ་ཞིག་ཅིག་བརྩེ་བ་ནང་བཞིན་ཅིག་ད་ང་རང་ཚོ་སུ་དང་སུ་ཡིན་ནའི་ཨ་ནི་ཁག་པོ་ཞེ་པོ་ཅིག་ཨ་མའི་བརྩེ་བ་ནང་བཞིན་ཅིག་སོ་སོ་རང་སྟོབས་ཀྱིས་ཨ་ནི་ཅིག་དཔེ་སྒོམ་བྱས་བྱས་པ་ཡིན་ནའི་ད་ཅིག་ས་གནས་ཀྱི་སེམས་དཔའ་ལ་སོགས་པ་དེ་དག་ལ་ཡང་བྱང་ཆུབ་སེམས་རྒྱུད་ལ་འཁྲུངས་པའི་སྐབས་དུ་མ་གཏོགས་གཞན་ཁག་པོ་རེད་བ། བྱས་ཙང་ཨ་མའི་གིས་སོ་སོ་གི་བུ་ལ་བརྩེ་བའི་བརྩེ་བ་ནང་བཞིན་ཅིག་བྱས་ཙང་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། ཉན་རང་གི་རྒྱུད་ལ་སྙིང་རྗེ་ཡོད་རེད་དེ། ཡིན་ན་ཡང་མ་ཡིས་བུ་ལ་བརྩེ་བའི་གི་བརྩེ་བ་ནང་བཞིན་ཅིག་ཨ་ནི་སྙིང་རྗེ་དེ་ཡོད་མ་རེད། དེ་མེད་པ་ཡིན་ཙང་བྲལ་འདོད་ཀྱི་བརྩེ་བ་དེ་མེད་པ་ཡིན་ཙང་ཉན་རང་གི་ཐེག་པ་དམན་པའི་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་ཡོད་མ་རེད་ཟེར་བྱས་བྱས་དེ་འདྲ་གསུང་གི་ཡོད་རེད། བྱས་ཙང་ད་མ་ཚེ་འདི་གི་མ་གི་བརྩེ་བ་དེ་རང་ཉིད་ཀྱི་དྲིན་གྱིས་བསྐྱངས་སྟངས་དེ་ག་རེ་རེད། ད་ལྟ་བར་དུ་ང་རང་ཚོ་ལུས་འཚོ་ཡ་དེ་ག་འདྲས་སེ་འཚོ་བ་རེད། འོ་ད་དེ་ག་ནང་བཞིན་ད་ལྟ་ང་རང་ཚོ་ཅིག་གནས་སྟངས་དེ་འདྲ་འདྲ་བོ་ཅིག་ལྷག་ཡ་དེ་ཡང་ཨ་ནི་ཕ་མའི་བཀའ་དྲིན་ལ་བརྟེན་བྱས་ཨ་ནི་དེ་འདྲ་ཡོང་བ་རེད་བ། དེ་ཡིན་དུས་བཀའ་དྲིན་ཆེན་པོ་རེད་དེ་ཡོད་རེད། དེ་ཡིན་དུས་བཀའ་དྲིན་གསབ་དགོས་ཡ། ད་བཀའ་དྲིན་གསབ་ཡ་དེ་ག་འདྲས་སེ་གསབ་དགོས་རེད་ཟེར་ན། སོ་སོ་རང་ཉིད་ཀྱི་ཆོས་ད་ལྟ་ཨ་ནི་ཅིག་ཆོས་ཉམས་ལེན་བྱས། ཆོས་ཉམས་ལེན་བྱས་པ་ལྟར་དུ་སོ་སོ་གི་སེམས་དེ་རྒྱུད་འདུལ་དགོས་ཀྱི་ཡོད་རེད། སེམས་པ་བཟང་པོ་བྱེད་དགོས་རེད། སེམས་པ་བཟང་པོ་བྱེད་ཐུབ་སོང་ན་ཨ་ནི་ཕ་མའི་གི་དྲིན་ལན་དངོས་གནས་དེ་ཆོད་པ་རེད། ད་ང་རང་ཚོ་ནམ་རྒྱུན་བྱང་ཆུབ་སེམས་དང་སྐྱབས་འགྲོ་སྒོམ་ཡ་དེ་སྒོམ་སྒོམ་ནས་གང་འཚམ་ཅིག་ལ་ང་རང་ཚོ་སེམས་རྒྱུད་དེ་ཇེ་བཟང་དུ་འགྲོ་གི་རེད། དེ་འགྲོ་སོང་ན་ཨ་ནི་ད་ཕ་མའི་དྲིན་ལན་དངོས་གནས་དེ་གོ་ཆོད་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ད་གནས་སྐབས་ང་རང་ཚོ་ཕ་མ་ལ་ཡ་ཞབས་ཏོག་ཞུ་ཡ། ཨ་ནི་ཕ་མ་ལ་ཡ་ཨ་ནི་ཅིག་གུས་ཞབས་དང་ད་གང་ཅིའི་ཐོག་ནས་ཁ་སང་ང་རང་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་ཡ་ཨ་ནི་ཕ་མ་ལ་མཆོད་པ་ཕུལ་བ་དང་ཕ་མ་ལ་གུས་ཞབས་དང་བསྟེན་པ་ཕ་མའི་བཀའ་སྒྲུབ་པ་ཡིན་ན་ཨ་ནི་ཅིག་ཚངས་པ་དང་བཅས་པ་དང་མི་དང་མི་མ་ཡིན་གྱི་གནོད་པ་མེད་པ་ལ་སོགས་པ་པས་མཆོད་པ་གཞན་ལས་ཁྱད་པར་དུ་འཕགས་པ་ཡོད་རེད་ཅེས་གསུངས་སོང་། འོ་ད་དེ་ནང་བཞིན་རེད། 那母亲呢？为什么说母亲对我们的恩德呢是特别的不一样呢？为什么说世间没有其他的恩德呢能够超过母亲的恩德呢？因为母亲呢对孩子慈爱呢是绝对超胜于其他一切的。因为母亲对孩子呢，她是没有要求任何的回报，所以这种慈爱呢，并不是说其他人呢能够给予我们的。所以当我们在修持，从清果教授开始修的时候呢，如果说还没有生起一颗真实菩提心之前呢，其实我们真的很难做到说对一切的有情呢，都抱持的像说，如母待子的这种悲心。所以呢，在经论里面会有提到说，就是像小乘的阿罗汉圣者呢，这些小乘的圣者，他们是有悲心的。但是呢，因为他们没有如母待子的这种悲心的缘故呢，所以会说这些小乘的行者呢，他们是没有生起大悲心的，他们是有悲心，但是并没有大悲心。所以当了解说母亲的恩德是如此大的时候呢，我们就要想要办法去报恩。那报恩我们该如何去报恩呢？那就像如同刚刚所讲到的，就是我们只要常常呢去修持皈依，还有说像菩提心，就是让自己保持一颗善良的心。当你有一颗善良的心的时候呢，那这个呢就是最好的一种报恩的方式。那当然说在当下呢，或者说暂时呢，我们也可以说是像孝顺父母、孝养父母这种方式呢，去报答父母的恩德。然后在前两天呢，在讲亲友书的时候呢，就有提到说，我们要常去念父母的恩，还是报恩。那如果说能够去念父母恩、报父母恩的话呢，那人及非人呢，他们都是没有办法伤害的。 དེ་ཡིན་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཕ་མ་ལ་ཡང་སྨོན་ལམ་རྒྱབ་ཡ། ཨ་ནི་ཚེ་རིང་པོ་ཡོང་ཡ། བསམ་དོན་ཆོས་བཞིན་དུ་འགྲུབ་ཡ། ཁོ་རང་ཨ་ནི་ཚོ་ཨ་ནི་ད་ཅིག་ཕ་མའི་ཕ་མ་ལ་སོགས་པ་དེ་དག་ཐམས་ཅད་ཚེ་འདི་ལ་ང་རང་ཚོ་ལ་མཇལ་རྒྱུ་མེད་ན་ཡང་ཨ་ནི་དུས་དང་རྣམ་པ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བདེ་ཞིང་སྐྱིད་པ་ཡོང་ཡ། ཨ་ནི་སྨོན་ལམ་རྒྱབ་ཡ། མདོར་ན་ད་ང་རང་ཚོ་བྱང་ཆུབ་སེམས་དེ་དགོས་དུས་དེ་ནང་ལ་ཡ་ཚུད་པ་རེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བྱས་སྨོན་ལམ་བཏབ་པ་ཡིན་ན། ད་དངོས་གནས་ཨ་ནི་ང་རང་ཚོ་ཕ་མའི་དུས་ཆེན་བྱས་པ་དེ་གོ་ཆོད་དགོས་པ་རེད། ད་ག་ནང་བཞིན་ཕ་མའི་དུས་ཆེན་ཟེར་ཡ་འདྲ་བོ་དང་དགེ་རྒན་གྱི་དུས་ཆེན་ཟེར་ཡ་དེ་ཚོ་གང་ག་དངོས་གནས་ཧང་སང་ཡ་དེ་དུས་ཆེན་དང་པོ་བཙུགས་མཁན་དེ་ཡང་ཅིག་ནང་པ་ཡིན་མིན་དང་སྐྱབས་འགྲོ་རྣམ་པར་དག་པ་ཡོད་དང་མི་ཤེས་དེ་ཡིན་ན་ཡང་དེ་དཔེ་འཇིག་རྟེན་ཡ་རབས་དང་མཐུན་པ་ཆོས་དང་མཐུན་པ་དངོས་གནས་བྱ་བ་བཟང་པོ་ཅིག་སྒྲུབ་མཁན་ཅིག་ཨ་ནི་ཅིག་གི་རླབས་ཆེན་གྱི་སྐྱེས་བུ་ཅིག་ཡིན་པ་ད་ང་རང་ཚོ་ག་རེ་ཟེར་ངོས་འཛིན་བྱེད་ཆོག་གི་འདུག་བ། འོ་ད་དེ་འདྲའི་འདྲ་བོ་ཅིག་བྱས་ཨ་ནི་དེ་དང་མཉམ་དུ་ད་ང་རང་ཚོ་ད་རིང་ང་རང་ཚོ་འཛིན་གྲྭ་ཚུགས་པ་རེད། འཛིན་གྲྭ་ཚུགས་ནས་ད་ལོ་གཅིག་ཟེར་དགོས་རེད་པས། ལོ་གཅིག་འགྲོ་གི་རེད་པས། ལོ་གཅིག་མ་རེད་གཅིག་འགྲོ་གི་འགྲོ་མ་འགྲོ་འདྲ་བོ་ཅིག་ཡིན་ན་དེ་འདྲའི་ཅིག་འགྲོ་གི་ཡོད་ན་མེད་ན་འོ་ད་དེའི་རིང་ག་ལ་ང་རང་ཚོ་འཛིན་གྲྭ་ཚོགས་པའི་རིང་ག་དེ་ལ་ཡ་ཨ་ནི་ཅིག་ང་རང་ཚོ་འཛིན་གྲྭ་ཚོགས་མཁན་གྱི་དེ་ལ་ཡ་ཨ་ནི་ཅིག་མཐུན་འགྱུར་སྦྱར་མཁན་གོ་སྒྲིག་བྱེད་མཁན་ཨ་ནི་རྒྱབ་སྐྱོར་བྱེད་མཁན་ད་ཨ་ནི་ཅིག་དེ་ལ་ཁྱེད་རང་ཚོ་ཡོང་མཁན་ད་ང་ཚོ་ཚང་མ་ལོ། ཅིག་ཚང་མ་ལ་ཧུར་ཐག་འབད་ཐག་བྱས་བྱས་ནི་ད་ལྟ་བར་དུ་ང་རང་ཚོ་ཅིག་སློབ་སྦྱོང་འདྲ་ཅིག་བྱས་བྱས་ག་ཚོད་ཤེས་ཀྱི་ཡོད་མེད་ལ་མ་ལྟོས་པའི་ཧུར་ཐག་འབད་ཐག་བྱས་ཡོད་རེད། དེ་དག་ཐམས་ཅད་ལ་མཐུན་འགྱུར་དང་རྒྱབ་སྐྱོར་བྱེད་མཁན་ནི་ཚང་མ་ལ་དང་པོ་གཙོ་བོ་འགོ་ཁྲིད་མཁན་ནས་བཟུང་སྟེ་ཚང་མ་ལ་ཡ་ནི་དཔེ་མི་སྲིད་པའི་ནི་ཐུགས་རྗེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། 那所以呢，我们就要在回向的时候呢，就无论何时呢，我们都要常常的去回向，然后说希望父母的长寿，希望父母亲呢能够长寿，然后不仅仅是长寿呢，那也希望说他们一生呢都能够得到安乐及快乐。那同样的呢，在此之上呢，我们可以顺便加上说，希望一切的有情呢，他们也能够净除一切的痛苦。那透由此呢，让我们的这颗善心呢，然后不断的增长。那无论说是成立安利母亲节，或者说成立教师节的这个人呢，那不管说他是否有学佛，或者说他是否有任何的宗教信仰，但是他能够成立这个节日呢，就表示说他一定是有一种特别的发心，然后才会去感念说母亲以及说像是教师的恩德。那同样的呢，就是今天呢，可以算是说我们上课就是一年的时间。那这间教室的成立呢，那就是成立这间教室的人也好，或者说中间呢给予帮助的人也好，那乃至于说呢，就是各位来上课的人呢，那我都非常的感恩你们，所以今天呢跟你们说一声谢谢。 哦，不会不会。འོ་དེ་འདྲ་ཅིག་བྱས། ད་དེ་ནས་ད་ང་རང་ཚོ་ཡང་འདི་བར་དུ་ལ་ཡ། ཨ་ནི། ད་དེ་ཚོ་གསུངས་ཡོད་དེ། ཤེར་ཕྱིན་གྱི་ད་ལྟ་ཤེས་རབ་སྙིང་པོ་དེ། ཤེས་རབ་སྙིང་པོ་དེ་ལ་ཡ་ཨ་ནི་ཤེར་ཕྱིན་གྱི་མདོ་ཟེར་ནས་གསུང་གི་ཡོད་རེད། ཤེར་ཕྱིན་གྱི་མདོ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། སྟོང་ཉིད་དངོས་བསྟན་བསྟན་བྱའི་གཙོ་བོ་བྱས་ནས་གཙོ་བོ་བསྟན་མཁན་གྱི་ཨ་ནི་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་མདོ། འོ་དེ་འདྲའི་ཅིག་ལ་ཡ་ཨ་ནི་ཤེར་ཕྱིན་གྱི་མདོ་ཟེར་གྱི་ཡོད་རེད། ད་ཤེར་ཕྱིན་གྱི་མདོ་དེ་ལ་ཡ་ཨ་ནི་སྤྱིར་བཏང་ག་རེ་རེད་ཟེར་ན། ཡ་ག་ད་དེ་177དེ་ལ་ཡོད་རེད། 177དེ་ལ་འདུག་པས། འོན་ཏེ་ཨ་ནི་སྤྱིར་ཨ་ནི་ང་རང་ཚོ་ཨ་ནི་ག་རེ་རེད་ཟེར་ན། བོད་ལ་ཡ་འབུམ་སྡེ་ལྔ། འབུམ་སྡེ་ལྔ་ཟེར་གྱི་ཡོད་རེད། འབུམ་སྡེ་ལྔ་ཟེར་ཡ་དེ་ལ་ཡ་ཨ་ནི་ཅིག་ནམ་རྒྱུན་ལ་ཡ་ཨ་ནི་ཤེར་ཕྱིན་གྱི་མདོ་དེ་ཐུགས་ཀྱི་འབུམ། ཨ་ནི་མྱང་འདས་ཀྱི་མདོ་དེ་ཨ་ནི་ཅིག་གི་གསུང་གི་འབུམ། ཨ་ནི་དཀོན་མཆོག་བརྩེགས་པའི་གི་མདོ་དེ་སྐུ་ཡི་འབུམ། དེ་ག་ནང་བཞིན་ཨ་ནི་ཅིག་མདོ་སྡེ་ཕལ་པོ་ཆེ་ཟེར། ཕལ་པོ་ཆེ་ཟེར་ཡ་དེ་མདོ་ཕལ་ཆེར་ཟེར་གྱི་ཡོད་རེད། མདོ་ཕལ་ཆེར་ཟེར་ཡ་དེ་ཨ་ནི་ཡོན་ཏན་གྱི་འབུམ། ཨ་ནི་ལང་ཀར་གཤེགས་པ་དེ་ཨ་ནི་འཕྲིན་ལས་ཀྱི་འབུམ། འོ་ཟེར་བྱས་བྱས་འདི་ལྔ་ལ་ཡ་འབུམ་སྡེ་ལྔ་ཟེར་ནས་ལབ་ཀྱི་ཡོད་རེད། ད་འདི་འབུམ་སྡེ་ལྔ་ཟེར་ནས་འབུམ་ལ་ཡ་འབུམ་ཟེར་ན་གྲངས་ཀ་འབུམ་དེ་རེད། ཟེར་བ་རེད། ད་འདི་ལྔ་ལ་ཡ་འབུམ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཤེར་ཕྱིན་རྒྱས་པ་དཔེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ནས་འབུམ་གྱི་ཟེར་གྱི་ཡོད་རེད་བ། ང་ཚོ་208000་པ་དེའི་ནང་ལ་ཡ་ཨ་ནི་འབུམ་ལ་ཡ་དེ་ལ་ཡ་ཤེར་ཕྱིན་རྒྱས་པ་དེ་ལ་ཡ་དེ་ལ་འབུམ་འབུམ་ཟེར་ནས་ག་རེ་བྱས་ནས་འབུམ་ལབ་པ་རེད་ཟེར་ན། ཨ་ནི་ཤོ་ལོ་ཀ་1000་ཡོད་པའི་ཆ་ནས་ཨ་ནི་ཁོ་ལ་འབུམ་ལབ་པ་རེད་གསུང་གི་ཡོད་རེད། ཨ་ནི་མདོ་མྱང་འདས་ལ་ཡ་ཨ་ནི་ག་རེ་རེད་ཟེར་ན། འབུམ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་མྱ་ངན་ལས་འདས་ཁ་ལ་ཡ་སྐུ་མྱ་ངན་ལས་འདས་ཁ་ལ་ཡ་ཞལ་ཆེམས། ཞལ་ཆེམས་ཁ་ཆེམས། ཁ་ཆེམས། སྐུ་འབུམ་རྫོགས་ཁ་ལ་ཁ་དེ་ལ་ཡ་ད་དེ་འདྲ་དེ་འདྲ་དེ་འདྲ་ཞལ་ཆེམས་བཞག་ཡ་ཡོད་རེད་བ། ད་ཕ་མ་ཡིན་ན་ཨོ་ཡག་པོ་བྱེད་ཤོག་ཨ་གཅིག་གཅིག་བྱེད་ཤོག་གཉིས་གཅིག་ཁ་ཆེམས་བཞག་ཡ་རེད། འོ་དེ་ཁ་ཆེམས་1000་ཡོད་པ་ཆ་ནས། ཨ་ནི་དེ་ག་ནང་བཞིན་དཀོན་མཆོག་བརྩེགས་པ་ལ་ཡིན་ན་ཨ་ནི་སངས་རྒྱས་ཀྱི་མཚན་མི་འདྲ་བ། མདོ་སྡེ་དཀོན་མཆོག་བརྩེགས་པ་ལ་ཡ་སངས་རྒྱས་ཀྱི་མཚན་མི་འདྲ་བ་1000་ཡོད་པའི་ཆ་ནས་ཨ་ནི་ཁོ་ལ་འབུམ་ཟེར་གྱི་ཡོད་རེད། ཨ་ནི་མདོ་སྡེ་ཕལ་ཆེར་ལ་ཡ་སྨོན་ལམ་1000་ཡོད་པའི་ཆ་ནས། ང་རང་ཚོ་བསྔོ་བ་སྨོན་ལམ་ཟེར་གྱི་ཡོད། སྨོན་ལམ་1000་ཡོད་པའི་ཆ་ནས་ཨ་ནི་ལབ་དགོས་པ་རེད། ཨ་ནི་ལང་ཀར་གཤེགས་པ་མདོ་སྡེ་ལང་ཀར་གཤེགས་པ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། སྲིན་པོ། སྲིན་པོ་100000། ད་སྲིན་པོ་ཟེར་ན་གདོན་འདྲེ། གདོན་འདྲེ་ལ་སོགས་པ་དེ་དག་ཨ་ནི་འབུམ་བཏུལ་ཚང་བཏུལ་ཡོད་རེད་བ། བཅོམ་ལྡན་འདས་ཀྱིས་བཏུལ་ཡོད་རེད་བ། བཏུལ་དང་བཏུལ་ལུགས་བཏུལ་སྟངས་ཨ་ནི་100000་གསུངས་ཡོད་རེད། དེའི་ཆ་ནས་ཨ་ནི་སྲིན་པོ་100000། སྲིན་པོ་100000་ཟེར་གྱི་ཡོད་རེད། བྱས་ཙང་དེ་ལྔ་དེ་ལ་འབུམ་སྡེ་ལྔ་ཟེར་ལབ་དུས་འབུམ་འབུམ་དེ་གྲངས་ཀ་100000་བྱས་འདུག་གསུངས་ཡོད་རེད། 那就是接下来呢，我们就开始就是心经的解释。那之前呢，就是有提到说，般若波罗蜜多心经呢，它是属于就是般若经。那般若经呢，我们是有提到说，就是它是直接讲述空性为所诠的经论呢，然后就可以称之为般若经。那在西藏呢，它其实就是对于说佛陀所讲的经论呢，它又分了就是50万部经。那为什么会分为50万部经呢？那里面呢，般若经呢，就是分为10万，就是称为10万般若。然后呢，遗教经呢，也是称为10万，就是10万遗教。然后呢，三宝积金呢也是，等一下，般若经叫做心的10万，心的10万。然后，涅槃经呢是语的10万，然后三宝积经呢是身的10万，然后，华严经呢，华严经是功德10万，然后最后一个，最后一个我到时候再查中文，我不知道这个中文是什么。然后呢，最后一个是说，事业10万，就是事业10万，所以分为50万。那这个为什么会称般若呢？是身10万的缘故呢？那般若是，它是身10万经的缘故，是因为说般若经我，心，心，心，般若是心。那为什么说般若是心的10万呢？因为就是我们知道说般若经，我们一般分为广、中、略三种般若。那广般若呢，就是般若10万颂。那般若10万颂会称为般若10万颂的原因呢，就是因为说它有10万个偈子的缘故。如果说你去算偈子的话，它是有10万个偈子，所以呢，称为说10万般若。那涅槃经的部分呢，它称为说是口的语嘛，语10万。那语10万的原因呢，就是说它是属于佛陀的遗教，就是说佛陀那时候在涅槃之前传的遗教有10万遗教的缘故呢，所以称为是语10万。那三宝积经呢，称之为就是身10万的缘故呢，是因为说它里面就是包含了10万尊佛的名号，所以称之为身10万。那华严经呢，会称为功德10万的缘故呢，是因为它里面有10万的回向，所以称之为功德10万。那最后一个呢，就是事业10万呢，因为它里面讲了就是10万种降伏魔类的方法，所以称之为事业10万。 ཨོ་དེ་ས། ད་དེ་ནས་འདི་རྒྱབ་ལོགས་དེ། ད་དེ་འདྲའི་འབུམ་ལྔ་ཅིག་འདུག་བ། ས་ཐང་གི་འབུམ་གྱི་སྡེ་ལྔ་ཞིག་གསུངས་སོང་ཨ། དེ་འདྲའི་འབུམ་སྡེ་ལྔ་པོ་དེ་ད་དོན་བསྡུས་ནས། དེ་དག་སོ་སོ་དོན་བསྡུས་ནས་ལ་ཡ། བསྡུས་ནས་བསྟན་པའི་མདོ་དེ་ལ་ཡ། ཨ་ནི་མདོ་བསྡུས་ནས་བསྟན་པའི་གི་མདོ་ལྔ་དེ་ལ་ཡ་རྒྱལ་པོའི་མདོ་ལྔ་ལབ་ཀྱི་ཡོད་རེད། རྒྱལ་པོའི་མདོ་ལྔ་ཟེར་ཡ་དེ་ལ་ཡ་ད་དཔེར་ན་ཤེར་ཕྱིན་རྒྱས་པ་ཡུམ་འབུམ་པ་རེད་བ། འབུམ་པའི་གི་ཨ་ནི་འབུམ་28000་པ་ཟེར་ནས་གསུང་ག་ཡིན་ན་དེ་དག་གི་དོན་སྙིང་པོ་བསྡུས་ནས་བསྟན་རྒྱག་རྒྱུ་དེ་ཤེས་རབ་སྙིང་པོ། ཡུམ་གྱི་དོན་བསྡུས་ནས་བསྟན་རྒྱུ་དེ་ཨ་ནི་ཤེས་རབ་སྙིང་པོ་ཟེར་གྱི་ཡོད་རེད། ད་རྒྱལ་པོའི་མདོ་ལྔ་ཟེར་བའི་མདོ་ལྔ་དེ་རེད། ད་རྒྱལ་པོའི་མདོ་ལྔ་ཟེར་ཏེ། ད་མདོ་གཉིས་པ་དེ་ལ་ཡང་མྱང་ས་ཐང་གི་གཉིས་པ་དེ་མདོ་མྱང་འདས་ཡིན་པ། མདོ་མྱང་འདས་ཀྱི་དོན་བསྡུས་ནས་བསྟན་པ་དེ་ལ་ཡང་ཨ་ནི་འདའ་ཁ་ཡེ་ཤེས་ཟེར་ཡ་དེ། མདོ་འདའ་ཁ་ཡེ་ཤེས་ཟེར་ཡ་དེ་རེད། མདོ་གསུམ་པ་དེ་ལ་ཡང་དཀོན་མཆོག་བརྩེགས་པ་ཡིན་པ། དཀོན་མཆོག་བརྩེགས་པའི་གི་མདོ་བསྡུས་ནས་བསྟན་པ་དེ་ལ་རྡོ་རྗེ་རྣམ་འཇོམས་བྱས། ཨ་ནི་མདོ་ཕལ་ཆེན་གྱི་དོན་བསྡུས་ནས་བསྟན་པ་དེ་ལ་ང་རང་ཚོ་བཟང་སྤྱོད་སྨོན་ལམ། བཟང་སྤྱོད་སྨོན་ལམ་ཡོད་ར། ང་ཚོ་བཟང་སྤྱོད་སྨོན་ལམ་འདོན་གྱི་ཡོད་པ། ཨ་ནི་ཡ་ཨ་ནི་དེ་ནས་ལང་ཀར་གཤེགས་པའི་གི་དོན་བསྡུས་ནས་བསྟན་པ་དེ་ལ་ཡ་དོན་བསྡུས་ནས་བསྟན་པ་དེ་ལ་ལྟུང་བཤགས། ང་རང་ཚོ་ལྟུང་བཤགས་སྤྱི་བཤགས་ཡོད་པ། འོ་ད་དེ་ལྔ་པོ་དེ་ལ་ཡ་རྒྱལ་པོའི་མདོ་ལྔ། ས་ཐང་གི་དེ་འབུམ་གྱི་སྡེ་ལྔ་ཟེར་ལབ་དགོས་རེད་པ། འབུམ་སྡེ་ལྔ་པོ་དེ་བསྡུས་ནས་བསྟན་པའི་གི་མདོ་ལྔ་པོ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན་རྒྱལ་པོའི་མདོ་ལྔ་ཟེར་ལབ་དགོས་རེད། 那刚刚呢，我们提到说就是50万部经，那这50万部经把它的就是所诠的意思收摄的话呢，那又可以分为说五王经，就是五个像国王一样的经典。那第一个呢，就是般若10万呢，就是10万般若经把它收摄之后的那个经典呢，就是这边所讲的心经的部分。那涅槃经呢，收摄之后呢，所讲的这个经典呢，我到时候再查字典。然后呢，三宝积经收摄之后呢，它这个རྡོ་རྗེ་རྣམ་འཇོམས་ཟེར་ན་རྡོ་རྗེ་གཅོད་པ་མ་རེད་ད། མ་རེད་མ་རེད་མ་རེད། རྡོ་རྗེ་རྣམ་འཇོམས་ཀྱི་ཁྲུས་བྱེད་ཀྱི་ཡོད་བ། ཁྲུས་བྱེད་རྡོ་རྗེ་རྣམ་འཇོམས་ཟེར་གྱི་ཡོད་བ། 三宝积经收摄的呢，就是摧破金刚经，摧破金刚的经典，摧破金刚的经典。那华严经收摄之后呢，就是普贤十大愿王。那最后一部经呢，就是它收摄之后呢，就是35佛忏，就是这50万部收摄起来呢，它各可以收摄到一部经里面去。 ད་འདི་འདྲའི་གི་འདི་ལ་ཡ་རྒྱལ་པོའི་མདོ་ཟེར་ན་ག་རེ་ལབ་དགོས་ཡོད་རེད། ག་རེ་བྱས་ནས་གསུངས་རེད་ཟེར་ན། ད་ལྟ་དོན་བསྡུས་ནས་ལྔ་པོ་དེ་ལ་ཡ་ཤེས་རབ་སྙིང་པོ་ལ་སོགས་པ་དེ་དག་གི་མདོ་ལྔ་པོ་དེ་ལ་ཡ་རྒྱལ་པོའི་མདོ་ཟེར་ན་ག་རེ་ཟེར་ན་སྔོན་དུས་སུ་ཨ་ནི་ སྔོན་གྱི་བོད་ཀྱི་ཆོས་རྒྱལ་རྣམས་ཆོས་ཀྱི་རྒྱལ་པོ་བོད་ཀྱི་རྒྱལ་པོ་འདི་ཚོ་གི་ཨ་ནི་ཅིག་ཞབས་རིམ་སྒྲུབ་དགོས་ཡོད་ན་ཨ་ནི་ཞབས་རིམ་སྒྲུབ་ཡག་གི་ཨ་ནི་ཅིག་ནམ་རྒྱུན་ན་མ་སོང་ན་ཞལ་འདོན་གསུང་ཡག་གི་འདོན་པ་ཡོད་ན་མེད་ན་དེ་ཨ་ནི་མདོ་ལྔ་དེ་ཞབས་རིམ་གྱི་ཚོད་དེ་ཨ་ནི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་རྒྱལ་པོ་དེ་སྔོན་གྱི་ཆོས་རྒྱལ་རྣམས་ཀྱི་ཨ་ནི་ཅིག་རིམ་གྲོ་བྱེད་ཡག་གི་ཞབས་རིམ་ཡོན་སྒྲུབ་ཡག་གི་ཨ་ནི་གཞུང་ན་མ་སོང་ན་ཕྱག་དཔེ་དེ་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ལ་ཡ་ཨ་ནི་རྒྱལ་པོའི་མདོ་ལྔ་ཟེར་ལབ་པ་རེད། 那为什么这五部经呢，又称为说五国王经呢？就是说以前在西藏的时候呢，那西藏这些法王，他们如果说自己在课诵或者说修法的时候，因为时间不够的缘故呢，所以他们就是主要是以念这五部经为主，所以称之为五国王经，或者说国王五经也可以。 ཨོ། ད་དེ་ནས་མདོ་ལྔ་པོ་དེ་གི་ད་བརྗོད་བྱ་ག་འདྲ་ག་འདྲ་རེད་ཟེར་ལབ་པ་ཡིན་ན། ཤེས་རབ་སྙིང་པོ་དེ་ཡུམ་གྱི་མདོ་བསྡུས་ནས་བསྟན་རྒྱུ་ཡིན་པ། ཤེས་རབ་སྙིང་པོ་དེ་ཨ་ནི་ལྟ་བའི་གི་རྣམ་གཞག་གཙོ་བོ་བསྟན་གྱི་ཡོད་རེད། ཁོང་དང་ཤེས་རབ་སྙིང་པོ་དེ་ལྟ་བའི་མདོ། ཨ་ནི་འདའ་ཀ་ཞེས་ཟེར་མཁན་དེ་ཨ་ནི་སྤྱོད་པའི་གི་རྣམ་གཞག་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ནས་རྒྱ་ཆེ་བ་སྤྱོད་པའི་གི་རྣམ་གཞག་གཙོ་བོ་བསྟན་གྱི་ཡོད་རེད། རྡོ་རྗེ་རྣམ་འཇོམས་ཟེར་ཡ་དེ་ཁྲུས་བྱེད་སྟངས། བྱེད་ཚུལ་གྱི་མདོ་གཙོ་བོ་བསྟན་གྱི་ཡོད་རེད། ཁྲུས་བྱེད་ཁྲུས་ཀྱི་མདོ། བཟང་པོ་སྤྱོད་པའི་གི་མདོ་དེ་བཟང་པོ་སྤྱོད་པ་དེ་མདོ་བཟང་པོ་སྤྱོད་པ་དེ་སྨོན་ལམ་གྱི་མདོ་གཙོ་བོ་ཆགས་ཀྱི་ཡོད་རེད། ལྟུང་བཤགས་དེ་སྡིག་པ་བཤགས་ཡ་གི་གཙོ་བོ་མདོ་ཆགས་ཀྱི་ཡོད་རེད། ཨོ་ད་འདི་ཨ་ནི་དེ་འདྲ་རེད། ཁྲུས་ཟེར་ན་ང་ཚོ་ཁྲུས་ ཁྲུས་བྱེད་ཡ་ཁྲུས་བྱེད་ཡ། ད་སྤྱིར་བཏང་ང་ཚོ་ཅིག་བྱབས་ཁྲུས་བྱེད་ཡ་གི་ཡོད་ན་མེད་ན་ཅིག་ཆོ་ག་མཆོག་ཏུ་གྱུར་པ་དེ་རྡོ་རྗེ་རྣམ་འཇོམས་ཀྱི་སྒོ་ནས་ཁྲུས་བྱེད་སྟངས་དེ་རེད་བ། 那这五部经呢，如果说我们再把它细细来讲的话呢，那心经呢是属于见解经的部分，就是它是主要是在讲见解的部分，因为提到说它是讲空性的内容嘛，般若经，所以是属于见解的部分。那刚刚第二个呢，它主要就是属于说行持经，它主要就是告诉我们说如何去行持的。那第三个呢，摧破金刚呢是沐浴经。为什么会说是沐浴经呢？就是一般我们在讲说在沐浴的仪轨里面，就是透过沐浴，然后去降服一些，就是净除一些罪障的时候呢，然后再加就是呢， བྱབས་ཁྲུས་ཁྲུས་གསོལ་བྱེད་ཡ། དཔེར་ན་གཟུགས་པོ་གྲིབ་ཕོག་ཡ་དང་ནད་མང་པོ་ལ་ཡ་ཨ་ནི་ཅིག་དེ་འདྲས་ཀྱི་ཁྲུས་བྱས་ནས་ཨ་ནི་ཅིག་ནད་དྲག་ཡག་གི་ཐབས་ཤེས་ཅིག་ཡོད་རེད་པ། འོ་དེ། 那就是说他在四部里面，就是密法里面的四部里面呢，就是当我们生病，然后想要净除这些病障，最好的方式呢，就是透由摧破金刚沐浴的这种方式来除障的缘故呢，所以它称为沐浴经。那普贤十大愿王呢，就是发愿经。那35佛忏呢，就是忏悔经。 ཨོ་དེ་བྱས། ད་དེ་ནི་ད་དེ་ཤེར་ཕྱིན་གྱི་མདོ་ཡི་སྐོར་གྱི་རྣམ་གཞག་དེ་དེ་འགྲོ་ཚར་ཅིག་འགྲོ་ཚར་བ་བྱས། ད་ང་ཚོ་གཞུང་དེ་ལ་ཡང་མར་བལྟས་ཞུ་འགྲོ་གིན་ད་གཞུང་དེ་ལ། ད་ཁ་སང་ཡང་འགྲེལ་བཤད་རྒྱབ་རྒྱུ་ལྷག་པ་དེ་ཡིན་ན་ཡང་དེ་འགྲོ་རྒྱུ་བྱས། ད་ཁ་སང་དེ་ལ་ཡ་ཨ་ནི་རྒྱ་གར་སྐད་དུ་བྷ་ག་ཝ་ཏི། ཨ་ནི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བམ་པོ་གཅིག་གོ་ཟེར་ལབ་རེད་བ། ད་དེ་ལ་ཡ་མཚན་གྱི་དོན། ཨ་ནི་ག་རེ་མཚན་གྱི་དོན་དེ་ལ་ཡ་མཚན་བསྒྱུར་བ་དང་མཚན་བཤད་པ་ཟེར་གཉིས་ཀྱི་ནང་ནས་དེ་མཚན་བཤད་པ་དེ་རེད་བ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ད་འདི་ལ་ཡང་བཅོམ་ལྡན་འདས་མ་ཟེར་ལབ་རེད་བ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་གཅིག་གོ། སྙིང་པོ་ཟེར་དེ་བར་དུ་ག་རེ་ཟེར་དགོས་རེད། སྙིང་པོ་བམ་པོ་གཅིག་གོ་ཟེར་ཡ་དང་། ད་བམ་པོ་གཅིག་གོ་རེད་བ། འདི་རེད་བ། ད་འདི་ནང་ནས་ད་བཅོམ་ལྡན་འདས་ཟེར་ཡ་ཅིག་འདུག་བ། བཅོམ་ལྡན་ཟེར་དུས་བཅོམ་ལྡན་ཟེར་ཡ་དེ་བཅོམ་ལྡན་འདས་ལ་འགྲེལ་བཤད་ཞུས་པ་ཡིན་ན། བཅོམ་ལྡན་ཟེར་དུས་བྷ་ག་ཝ་ཏི་ཟེར་གྱི་འདུག་བ། བཅོམ་ལྡན་ཟེར་དུས་བཅོམ་ཞེས་པ་དེ་ཨ་ནི་གཅིག་བདུད་བཞི་དང་ད་ག་ནང་བཞིན་ད་གཙོ་བོ་དེ་སྒྲིབ་གཉིས་བག་ཆགས་དང་བཅས་པ་རེད་བ། སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་བཅོམ་པའི་ཆ་ནས་སྤངས་པའི་ཆ་ནས་བཅོམ་ཟེར་གྱི་བ་རེད། ལྡན་ཟེར་དུས་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་གི་སྟོབས་ཀྱིས་ཨ་ནི་རྟོགས་པའི་གི་ཡོན་ཏན་ཨ་ནི་དེ་གི་དེ་ཉིད་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་དང་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པ་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ཅིག་ཡོང་གི་ཡོད་རེད། དེ་འདྲའི་མཁྱེན་པ་ཡོང་དུས་དེའི་རྟོགས་པའི་ཡོན་ཏན་དེ་ལྡན་པ། བྱས་ཙང་བཅོམ་ལྡན་ཟེར་དུས་བཅོམ་པ་དང་ལྡན་པ་ཟེར་དུས་བཅོམ་ལྡན་གཉིས་དེ་ཁ་ཁ་ཕྱེ་བ་ཡིན་ན་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་གཉིས་ལ་ལྡན་པ་ལ་གོ་གི་ཡོད་རེད། བྱས་ཙང་སྤྱིར་བཏང་བཅོམ་ལྡན་ཟེར་དུས་རྒྱ་གར་སྐད་ལ་བྷ་ག་ཝན་ཟེར་གྱི་འདུག་བ། བྷ་ག་ཝན་ཟེར་དུས་ལྷ་ལ་གོ་གི་འདུག་བ། རྒྱ་གར་ན་བྷ་ག་ཝ་ནི་ཟེར་ལབ་ཀྱི་འདུག་ཡིན་ན་ད་བྷ་ག་ཝན་བྷ་ག་ཝན་ཟེར་དུས་རྒྱ་གར་གྱི་ལྷ་ཡི་སྐད་ལ་གོ་གི་འདུག་བ། ལྷ་ལ། 那上次呢，我们主要是讲到说，就是名义的部分，就是四个科判里面讲说名的意思的时候，那接下来就是讲到说，就是来说明这个名的意思。那我们上次已经提到说，它的梵语呢，就是巴嘎瓦蒂，就是第一行这个地方。那藏语呢，汉语当然就是说佛说般若波罗蜜多心经。那藏语的部分呢，就提到说， བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། 那 བཅོམ་ལྡན་འདས་呢，就是这三个字呢，就是以梵文来说呢，就是他一开始讲的那个 Bhagavati 的 Bhagavati 的地方。那翻成藏文呢，叫做 བཅོམ་ལྡན་འདས། 那 བཅོམ་ལྡན་འདས་我们一般是翻薄伽梵，就是中文如果直翻呢，是翻薄伽梵的意思。那其实 བཅོམ་ལྡན་འདས་呢，它其实是有不同的意思。那第一个 བཅོམ་的意思呢，是坏的意思。那坏呢，一般我们是讲说坏就是坏事魔的意思。那乃至于说，我们可以就直接翻成说，它就是摧破一切恶障，还有恶障的习气，然后呢，称之为坏的意思。这是第一个坏的意思。所以这边呢，讲到说断功德的部分，就是摧坏一切的恶障。那 ལྡན་呢， ལྡན་的意思就是说具备，具备的意思。那是具备什么呢？具备一切功德，就是希望一切功德呢，我们都能够圆满具备的缘故呢。所以第二个 ལྡན་呢，就是具足的意思。所以它 བཅོམ་ལྡན་它具足，它就是在讲说佛陀的断功德以及证功德这两种。 ད་སྣང་བ་དང་མུན་པ་གཉིས་གཅིག་པ་རེད། སྣང་བ་དང་མུན་པ་གཉིས་དེ་མུན་པ་འགག་འགྲོ་དུས་སྣང་བ་ཚུར་ཤར་གྱི་རེད་བ། སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་འགྲོ་དུས་རྟོགས་པའི་ཡོན་ཏན་མཐར་ཐུག་པ་ཚུར་ཇི་ལྟ་བ་དང་ཇི་སྙེད་པ་བདེན་པ་གཉིས་གནས་ཚུལ་ཕྱིན་ཅི་མ་ལོག་པ་མཁྱེན་པ་དེ་ཡོང་གི་རེད་བ། བདེན་པ་གཉིས་ཕྱིན་ཅི་མ་ལོག་པ་དེ་མཁྱེན་འགྲོ་དུས་ཨ་ནི་སྤངས་རྟོགས་ཡོན་ཏན་འགག་འགྲོ་གི་རེད་བ། སྣང་བ་སླེབས་ཡོང་དུས་མུན་པ་འགག་འགྲོ་གི་རེད། མུན་པ་སླེབས་ན་སྣང་བ་མེད་ག་ཟེར་དགོས་རེད། ད་མེད་འགག་འགྲོ་གི་རེད་བ། ད་བྱས་ཙང་ད་དོན་དག་བསྡུ་ན་སྣང་བ་སླེབས་ཡོང་དུས་མུན་པ་འགག་འགྲོ་གི་རེད་བ། མུན་པ་མ་འགག་བར་དུ་སྣང་བ་ཡོང་ཐུབ་ཀྱི་མ་རེད་བ། འོ་ད་དེ་ནང་བཞིན་སྤངས་རྟོགས་གཉིས་དེ་དེ་ནང་བཞིན་འདྲ་བ་ཅིག་སྤངས་རྟོགས་སྣང་བ་དང་མུན་པ་ལ་དཔེ་བྱས་ན་བསམ་བློ་བཏང་ཡ་ཅིག་ཡོད་རེད། ད་བཅོམ་ལྡན་འདས་ཟེར་དུས་དེ་འདི་ད་ང་རང་ཚོ་གཅིག་གི་ག་རེ་ཟེར་དགོས་རེད། སེམས་ཅན་གྱི་བསམ་པ་དང་སྤྱོད་པའི་ཡོན་ཏན་ལས་འདས་པ་རེད། བཅོམ་ལྡན་འདས། བསམ་པ་དང་སྤྱོད་པའི་ཡོན་ཏན་འདས་པ་བཅོམ་ལྡན་འདས། མ་ཟེར་ཡ་དེ་མ་དེ་ང་རང་ཚོ་ཁ་སང་མ་ཟེར་ཡ་དེ་དཔེར་ན། མ་ཚིག་འདི་ག་རེ་སྟོན་དགོས་རེད་ཟེར་ན། བཅོམ་ལྡན་འདས་མ་ལབ་རེད་བ། མ་ཟེར་ཡ་དེ་དཔེར་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་ཡོད་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དགོས་རེད། ཡུམ་ཟེར་ནས་མ་ཟེར་ཡ་དེ་ཟེར་ཡ་དེ་ག་རེ་རེད་ཟེར་ན། མ་ལ་ང་རང་ཚོ་ད་ཇི་ལྟར་སྐྱེས་པའི་སྐྱེས་པ་དང་བུད་མེད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་མ་ལ་བརྟེན་ནས་སྐྱེ་དགོས་རེད་བ། དེ་ནང་བཞིན་ཨ་ནི་ཅིག་གི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཐུག་པ་རྙེད་ཡ་དེ་ག་བ་ལ་བརྟེན་ནས་རྙེད་ཀྱི་རེད་ཟེར་ལབ་པ་ཡིན་ན། ཨ་ནི་ཤེར་ཕྱིན་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་རྙེད་ཀྱི་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་དཔེར་ན་སྤྱོད་འཇུག་ནང་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཉོན་མོངས་ཉོན་མོངས་ཤེས་རབ་ཡ་དང་པོ་ཁྱེད་རང་དེ་གསུངས་དང་མང་པོ་བྱས། 那这边呢，就可以说以光明呢和黑暗来做比喻，就是当我们知道说有黑暗的时候呢，那光明就会遮蔽。那其实光明出现的时候呢，它就可以去除这些黑暗一样。所以呢，当我们具备了就是证得空性的这个智慧之后呢，那你可以无时的去了知二谛的内容。当你无时了知二谛内容的时候呢，那其实你也是具备了断功德，还有说灭功德的部分。所以这边呢，也可以以光明呢和黑暗来做譬喻。那刚刚有提到说呢，薄伽梵呢叫做 བཅོམ་ལྡན་འདས། 那那个 འདས 呢，它有一个过去式的意思。那过去式是从什么过去呢？就是他从凡夫的思维说，还有从凡夫的行为呢，已经过去的意思。所以薄伽梵呢，我们在翻的时候就是翻为佛，或者说翻为世尊的意思。那接下来呢，还有一个藏文有一个 མ་的意思， བཅོམ་ལྡན་འདས་མ་的意思。那以中文直接翻呢，就是翻成薄伽梵母。那为什么会有这个母字存在呢？就是说佛母的意思。那为什么会有这个母字存在呢？就是不管说你是男生也好，或是女生也好，你都一定要依靠着母亲呢，才能够出生出来。所以同样的，无论是证功德也好，或者说无论是断功德也好，就是断证这两种功德呢，它一切呢都要依靠般若，就是透由现证空性的智慧呢，你才能够生出断功德以及证功德两者。 སྤྱོད་འཇུག་ནང་ལ་ཡང་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་གསུངས་ཡོད་རེད། ལེའུ་དགུ་པ་ནང་ལ། བྱས་ཙང་ཉོན་མོངས་ཉོན་མོངས་ཉོན་མོངས་དང་པོ་དེ་ཉོན་མོངས་མཚན་ཉིད་པ་རེད། ཉོན་མོངས་ཉོན་མོངས། ཉོན་མོངས་གཉིས་པ་འདི་ཉོན་མོངས་རང་བཞིན་གྱིས་མ་གྲུབ་པ་དེ་རེད། བྱས་ཙང་ཉོན་མོངས་རང་བཞིན་གྱིས་མ་གྲུབ་པ་ཉོན་མོངས་སྟེང་གི་སྟོང་ཉིད། བྱས་ཙང་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་། བྱས་ཙང་ཉོན་མོངས་ཉོན་མོངས་ཟེར་ཉོན་མོངས་དང་པོ་དེ་ག་འདྲས་སྤང་དགོས་རེད་ཟེར་ན། ཉོན་མོངས་རང་བཞིན་མ་གྲུབ་པ་རྟོགས་པའི་གི་བློ་དེ་གི་ཐོག་ནས་ཨ་ནི་ཉོན་མོངས་སྤང་དགོས་ཀྱི་རེད། འོ་ད་འདུག་སེ་གསུངས་སོང་ཨ། བྱས་ཙང་དེ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་དེ་ཡིན་དུས་ཤེར་ཕྱིན་ལ་ག་རེ་ལབ་ཟེར་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་ཟེར་བ་རེད། བགྲོད་པ་གཅིག་པའི་ལམ་ཟེར་དུས་འདས་པའི་སངས་རྒྱས་ཡིན་ནའི་འདྲ། མ་འོངས་པའི་སངས་རྒྱས་ཡིན་ནའི་འདྲ། ཨ་ནི་ཡང་ཨ་ནི་ ག་རེ་ཟེར་དགོས་རེད། ད་ལྟ་བའི་སངས་རྒྱས་ཡིན་ནའི་འདྲ། ཤེར་ཕྱིན་གྱི་ཉམས་སུ་མ་བླངས་པར་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐབས་ཡོད་མ་རེད། ག་རེ་ཟེར་ན། སྟོང་ཉིད་ཉོན་མོངས་ལ་དངོས་སུ་གཉེན་པོ་བྱེད་མཁན་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཁོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་མ་ཟེར་ཡ་དེ་གནད་འགག་ཅིག་དེའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡི་སྟོབས་ཀྱིས་ཨ་ནི་ཉོན་མོངས་བག་ཆགས་དང་བཅས་པ་སྤང་ཐུབ་ཀྱི་རེད། 所以呢，在入行论第九品呢，有提到说，烦恼，烦恼，智慧眼所断。那这边讲说烦恼，烦恼，智慧眼所断的第一个烦恼呢，就是指说烦恼本身。那第二个烦恼呢，指的说烦恼它自性存在这一点。那就提到说，要断除烦恼自性存在这一点呢，那你唯有透由证得空性的智慧呢，你才能够断除就是烦恼，或者说烦恼它具备自性存在的这一点。那所以呢，我们可以知道说，般若经呢，它为什么可以称之为佛母的缘故呢？就是三世一切诸佛，无论你是过去的佛也好，乃至说现在的佛，乃至说未来的佛呢，唯一的解脱道呢，就是唯有透由般若。你如果不学习般若的话呢，是不可能成佛的。所以呢，般若呢，就如同说佛母一般，因为你一切所有的断功德也好，乃至于证功德也好呢，如果你不依靠着般若呢，是没有办法承办任何的断功德或是证功德的。 དེ་ཡིན་དུས་དཔལ་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་ལ་གང་གསུངས་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མོད། ག་རེ་ཟེར་ན། བྱམས་པ་དང་སྙིང་རྗེ་དང་དེ་ཚོ་ཨ་ནི་གཏི་མུག་བདག་འཛིན་ད་ང་རང་ཚོ་ཨ་མ་ཏི་ཏི་ཁམས་གསུམ་འཁོར་བ་ད་ལྟ་ང་རང་ཚོ་སྡུག་བསྔལ་ཡོང་ཡ་དེ་ཉོན་མོངས་ཀྱིས་ཡོང་གི་ཡོད་རེད་བ། ཉོན་མོངས་ཀྱི་རྩ་བ་དེ་ཆོས་ཀྱི་བདག་འཛིན་ལ་ཐུག་བསྡད་ཡོད་རེད་བ། ཆོས་ཀྱི་བདག་འཛིན་དེ་གཙོ་བོ་ག་རེ་རེད་ཟེར་ན། མེད་པ་བཟོ་ཡ་ལ། ཆོས་ཀྱི་བདག་འཛིན་དེ་འདི་གི་འཛིན་སྟངས་མི་མཐུན་ཕྱོགས་དངོས་གནས་དེ་ག་རེ་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་གཏོགས་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་མ་རེད། བྱང་ཆུབ་སེམས་དང་བྱམས་པ་དང་སྙིང་རྗེ་དེ་ཐག་བསྲིངས་པའི་གཉེན་པོ་ཟེར་ན་འདྲ། བརྒྱུད་པའི་གཉེན་པོ་ཆགས་ཀྱི་ཡོད་རེད། ཁོ་གཉེན་པོ་ཆགས་ཀྱི་ཡོད་རེད། དངོས་སུ་ཁ་གཏད་བཅག་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཁ་གཏད་བཅག་གི་ཡོད་རེད། དེ་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ང་ཚོ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་རྩ་བ་ཆགས་ཀྱི་ཡོད་ཙང་། འཁོར་བའི་རྩ་བའི་གི་གཉེན་པོ་མཐར་ཐུག་པ་དེ་ཡིན་པ་ཡིན་ཙང་། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་ཐབས་མེད་པ་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ད་འོ་དེ་དེ་འདྲ་འོ་དེའི་ཆ་ནས་ད་དེ་ལ་སོགས་པའི་རྒྱུ་མཚན་དེ་དག་གི་ཐོག་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཉོན་མོངས་སྤངས་པ་ལ་རྩ་བའི་གི་གཉེན་པོ་མེད་དུ་མི་རུང་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཙང་། དེ་ལ་བརྟེན་ནས་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ་མཐར་ཐུག་སྤངས་པ་ཐོབ་ཀྱི་ཡོད་པ་ཡིན་ཙང་མ་ཟེར་ཡ་དེ་དང་། དེ་ག་ནང་བཞིན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཡུམ་ཟེར་ཡ་དེ་ཡུམ་དང་མ་ཟེར་ཡ་དེ་རྒྱུ་མཚན་དེ་དེ་རེད། ཤེས་བྱེད་སྟོང་ཉིད་རྟོགས་པའི་ཤེས་རབ་ལ་གོ་དགོས་ཀྱི་ཡོད་རེད། དེ་ལ་ལབ་དགོས་པའི་རྒྱུ་མཚན་དེ་རེད། 那这边呢，就提到说，就是法称论师呢，他在释量论里面有讲到说呢，就是我们光透由慈心呢跟悲心呢，它是没有办法正对治无明我执的，因为我们知道说轮回的根本呢，最主要呢就是法我执。那要断除法我执呢，就是透由慈悲跟智慧等等，或者说菩提心等等呢，它是没有办法直接去对治，或者说直接断除。它只能透由间接的方式。那最能够直接去对治法我执的呢，是什么呢？那唯有说证得空性的智慧。因为我们知道说轮回的根本呢是法我执，所以你就可以知道说，如果没有证得空性的智慧的话呢，那我们是不可能断除这个轮回的。所以呢，这边才会提到说，为什么会说佛说圣母般若波罗蜜多，为什么提到佛说圣佛母？为什么讲说圣佛母，或者说佛母般若波罗蜜多缘故呢？就是说，一切的断功德，或者说一切证功德呢，你都一定要依靠这个佛母呢，也就是说般若呢，就是现证空性的智慧。那因为一定要透由它才能够生起这一些功德的缘故呢，所以称之为佛母的意思。 འོ་དེ་རེད། ད་དེ་འདྲའི་གི་བཅོམ་ལྡན་འདས་མ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཨ་ནི་ཤེར་ཕྱིན་ལ་ཡང་གཞུང་ཤེར་ཕྱིན་ལམ་ཤེར་ཕྱིན་རང་བཞིན་ཤེར་ཕྱིན་འབྲས་བུ་ཤེར་ཕྱིན་ཡོད་རེད་བ། དེའི་ནང་ལོགས་ནས་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་ལམ་ཤེར་ཕྱིན་འདྲ་བོ་ཅིག་རེད་བ། དེའི་བསྟན་པའི་གི་བརྗོད་བྱ་ཨ་ནི་འདི་བསྟན་མཁན་བརྗོད་བྱ་བྱེད་མཁན་དེ་ཨ་ནི་སུ་རེད་ཟེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ཤག་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཨ་ནི་བརྗོད་བྱ་སྙིང་པོ་དེ་བསྡུས་ནས་སུས་བསྟན་པ་རེད་ཟེར་ན། ཨ་ནི་སྙིང་པོ་དེ་སྟོང་པ་ཉིད་ཀྱི་རྣམ་གཞག་དེ་བཞག་ནས་དེའི་ཨ་ནི་སྐབས་དེ་ཤེས་རབ་སྙིང་པོ་གིས་བསྟན་པའི་ཆ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ནས་ཡང་འདུག་སེ་འགྲེལ་བཤད་གསུང་ཡ་ཡོད་རེད། 那当然，我们上次有提到说，经般若、道般若还有果般若等等呢。那在讲经般若的时候呢，最主要就提到说是讲到说像十万般若，或者说广中略三般若，就是十万般若、般若25000颂，或者说般若八千颂等等。那把这一些呢收摄起来的时候呢，然后就是这边所讲到的心经的部分。 ད་དེ་ནས་བཅོམ་ལྡན་ཤེས་རབ་སྙིང་པོ། ད་བམ་པོ་གཅིག་གོ་ཟེར་དེ་བམ་པོ་གཅིག་གོ་ཟེར་དེ་བཅོམ་ལྡན་འདས་ཀྱིས་གསུངས་མ་རེད། དེ་སྒང་ལ་ཡང་ཨ་ནི་བམ་པོ་གཅིག་གོ་ཟེར་ཡ་དང་ཡང་དེ་བར་དུ་ལ་ཡ་དེ་འདྲས་ཡོད་རེད། གཞུང་ཁ་ཤས་ལ་ཡ་ཤེས་རབ་སྙིང་པོ་ནང་ལ་བམ་པོ་གཅིག་གོ། འཕགས་པ་ཤེས་རབ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་དེ་འདྲས་ཡོང་གི་ཡོད་རེད། བམ་པོ་གཅིག་གོ། ཨ་ནི་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་དེ་འདྲའི་ཡོང་གསུང་སྟངས་ཅིག་ཡང་ཡོད་རེད། དེ་ཚོ་བམ་པོ་གཅིག་གོ་ཟེར་ཡ་འདྲ་འདྲ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཚོ་གཉིས་དེ་ཨ་ནི་ཕྱག་འཚལ་ལབ་པ་ཡིན་ན་དེ་བཅོམ་ལྡན་འདས་ཀྱིས་རང་གི་མདོ་གསུང་གི་ནང་ཡོད་མ་རེད། ལོ་ཙཱ་བས་ཀྱིས་བཅུག་བཞག་རྒྱུ་ཆགས་ཀྱི་ཡོད་རེད། 那在藏文里面呢，就是《佛说圣般若波罗蜜多心经》的后面呢，它其实有加一个就是卷一的部分，就是第一卷的部分。那这个呢，其实在真正的梵文里面呢是没有的。那乃至于说，有的在第一卷的后面呢，它又会加上一个说《顶礼圣般若波罗蜜多经》。那这些呢，它其实是算是西藏的译师之后加上去的。所以如果说要说是译经的话呢，就是翻译的时候的那种礼敬的话呢，那这可以算在译经里面，因为它并没有在正文当中。 ཨོ་དེ། ད་དེ་ལ་ཡང་བམ་པོ་གཅིག་གོ་ཟེར་དུས་བམ་པོ་ཟེར་ཡ་དེ་སྤྱིར་བཏང་ག་རེ་ཟེར་དགོས་རེད་ཟེར་ལབ་ན་སྡེ་ཚན་འདྲ་བོ་ཅིག་ད་དཔེར་ན་བམ་པོ་ཟེར་ཡ་དེ་ལ་ཡང་ཨ་ནི་ཅིག་བཞག་སྟངས་མི་འདྲ་བ་སོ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 ་འདྲ་མི་འདྲ་བ་ཡོད། དཔེར་ན་ཤོ་ལོ་ཀ་300་རེ་རེ་ཡོད་ལ། 300་རེ་རེ་ལ་ཡང་ཨ་ནི་བམ་པོ་རེ་རེ་ལབ་སྟངས་ཅིག་ཡང་ཅིག་གིས་ཤོ་ལོ་ཀ་90་ལ་ཡང་བམ་པོ་ལབ་སྟངས་ཅིག་ཡང་ཤོ་ལོ་ཀ་ཨ་ནི་ཅིག་75་ལ་ཡང་ཨ་ནི་ཅིག་བམ་པོ་ལབ་སྟངས་ཅིག་ཨ་ནི་ད་ད་ལྟ་ཡང་ཤེས་རབ་སྙིང་པོ་འདྲ་བོ་ཅིག་ཆ་བཞག་ན་ཨ་ནི་ཤོ་ལོ་ཀ་25་ཡིན་པའི་འདིའི་ཆ་ནས་ཨ་ནི་བམ་པོ་ལབ་སྟངས་ཅིག་བྱས། ཨ་ནི་བམ་པོ་ལབ་སྟངས་གསུང་སྟངས་མི་འདྲ་བ་དེ་འདྲ་དེ་འདྲ་ཡོད་རེད། 那关于说这个卷一的部分呢，那这个卷就是说它在计算这个字数的部分。那但是这个卷的就是计算方式呢，有很多种。那有一些人呢是说300个偈颂呢为一卷，那有的呢是说90个偈颂，有一些是说75个偈颂。那以般若波罗蜜多心经来说的话呢，它是25个偈颂。 ད་དེ་ནས་བམ་པོ་གཅིག་གོ། ད་འདི་བར་དུ་ལ་ཡ་གླེང་གཞི་དེ་འགོ་མ་བཙུགས་པའི་བར་དུ་ལ་ཡ་ཨ་ནི་དཔེར་ན་གྲྭ་ས་ལ་ཡ་དེ་འདྲའི་གསུང་བའི་ལུགས་སྲོལ་ཅིག་ཡོད་རེད། ཁ་ཐུག་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། དེ་ཕལ་ཆེར་རྒྱ་ཡིག་ཐོག་ལ་ཡོད་ཀྱི་རེད། རེད་པས། ཨོ་དེ་ཨ་ནི་ཡང་ག་རེ་ཟེར་ཤེས་རབ་སྙིང་པོ་མ་གསུངས་སྔོན་ལ་ཡ་དེ་གསུང་མཁན་ཡོད་རེད། དཔེར་ན་ཡུམ་ཆོས་ཀློག་ག་ཡིན་ན་ཆོས་མ་ཀློག་སྔོན་ལ་ཡ་ཨ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་བྱས་དེ་ཤེར་ཕྱིན་ལ་ཡ་བསྟོད་ཕྱག་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདོན་ཚར་ནས་ཨ་ནི་འབུམ་28000་པ་སོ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 ་ཨ་ནི་ཆོས་ཀློག་པའི་སྐབས་སུ་གྲྭ་ས་ལ་ཡ་དེ་འདྲས་དེ་ཀློག་གི་ཡོད་རེད། དེ་ཡིན་དུས་དེ་ཅིག་ག་རེ་ཟེར་དགོས་རེད། བསྟོད་ཕྱག་གི་ཚོད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། 那就是说，就这边结束呢，就是在这边汉语云佛说圣波罗蜜多心经呢，然后到就是如是我闻之前呢，那其实就是在三大寺的传规呢，就是他们平时如果说有在寺院，就是大家集合起来一起诵般若经的话，那不论是说诵10万般若，或者说2万般若，或是8000般若，就在诵般若波罗蜜多经之前呢，他们会先念一个偈颂。那这个偈颂呢，就是昨天有发给大家嘛，就是无可言施般若度，不生不灭虚空体，个别智证自行净，顶礼三世诸佛母。那这个呢，可以算是对般若波罗蜜多心经的一个归敬文的部分。 ད་ངས་འདི་ལ་ཡ་ཚིག་འགྲེལ་བསྡུས་བསྡུས་ཅིག་རྒྱབ་ཀྱི་ཡིན། སྐོར་ག་རེ་ཟེར་ན་ང་ཚོ་དེ་ཕ་གིའི་གྲྭ་ས་ལ་འདི་མ་བཙུགས་སྔོན་ལ་ཡ་ཤེར་ཕྱིན་གྱི་ལ་བསྟོད་ཕྱག་གི་གཞུང་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ལབ་རེད་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་དུས་སྨྲ་བསམ་ཟེར་དུས་སྨྲ་བ་ཟེར་ཡ་དེ་རྗོད་བྱེད་ཀྱི་སྒྲ་ལ་གོ་དགོས་རེད། བསམ་ཟེར་དུས་བསམ་དེ་རྗོད་བྱེད་ཀྱི་རྟོག་པ་ལ་གོ་དགོས་རེད། སྨྲ་བསམ། བརྗོད་མེད་ཟེར་དུས་སྟོང་པ་ཉིད་དེ་ཟེར་དགོས་རེད། སྟོང་ཉིད་དེ་ལ་སྨྲ་བསམ་བརྗོད་མེད་ཟེར་དུས་སྨྲ་བསམ་བརྗོད་མེད་སུ་རེད་ཟེར་ན་ཁོང་ཤིང་དེ་ལ་སྟོང་ཉིད་དེ་ལ་ཡང་སྨྲ་བསམ་བརྗོད་མེད་ཟེར་དགོས་རེད་ཟེར་བ། སྨྲ་བསམ་བརྗོད་མེད་ཟེར་དུས་ག་རེ་བྱས་ནས་ལབ་དགོས་རེད་ཟེར་ལབ་ན་ཁོ་རྗོད་བྱེད་ཀྱི་སྒྲ་དང་སྟོང་ཉིད་རྟོགས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པ་ནང་བཞིན་ཅིག་ཨ་ནི་རྗོད་བྱེད་ཀྱི་སྒྲ་ཡིས་བརྗོད་ཐུབ་ཀྱི་མ་རེད། སྨྲ་བསམ་བརྗོད་མེད་ཟེར་དུས་སྨྲ་བ་བརྗོད་དུ་མེད་པ། ཨ་ནི་བསམ་པ་བརྗོད་དུ་མེད་པ། ཁྱོད་ཚོས་བརྗོད་དེ་རྟོག་པས་ཀྱི་འདི་ནང་བཞིན་རྟོགས་ཐུབ་ཀྱི་མ་རེད། བྱས་ཙང་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། ཕ་རོལ་ཕྱིན་ཞེས་པའི་ཤེས་རབ་ཕ་རོལ་ཕྱིན་ཞེས་པའི་ཤེར་ཕྱིན་འདི་སྟོང་ཉིད་ལ་གོ་དགོས་རེད། རང་བཞིན་ཤེར་ཕྱིན་ལ་གོ་དགོས་རེད། 那這邊呢，我會稍微解釋一下這個歸敬頌的字義，因為呢，就是在三大士他在誦般若經之前呢，就是一定會念這個歸敬頌。那第一句呢，提到說無可言思般若度，那這邊呢就提到說無言，還有說無思這兩個字。那言跟思呢，這邊講的就是說能詮的聲音，還有說能詮的心。那為什麼說是無可言思呢？就是說般若經它的內涵呢，就是空性的道理呢。那最後面這個般若度呢，般若度它指的呢，就是空性的意思。那就是說，其實空性的道理呢，它並不是說你可以用聲音呢去詮釋它的，聲音是沒有辦法完全真實的呢去詮釋空性的道理。那同樣的呢，我們的分別心呢，也是無法完完全全去理解空性的道理的緣故呢，所以這邊講到說無可言思般若度。 ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཡིན་ཟེར་དུས། སྟོང་ཉིད་ལ་གོ་དགོས་རེད་བ། སྟོང་པ་ཉིད་ཟེར་དུས་རང་བཞིན་གྱིས་མ་གྲུབ་པ། ཇི་ལྟར་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཨ་ནི་ག་དུས་མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། རང་བཞིན་གྱིས་གྲུབ་པའི་ད་མ་སྐྱེས་རང་བཞིན་གྱིས་མ་གྲུབ་སྟངས་ག་འདྲ་རེད་ཟེར་ན་ཡང་འདྲ། ཡང་མིན་ན་རང་བཞིན་གྱིས་མ་གྲུབ་སྟངས་ག་འདྲ་རེད་ཟེར་ན་མ་སྐྱེས་མི་འགག་ཟེར་དུས་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ། རང་བཞིན་གྱིས་གྲུབ་པའི་འགག་པ་མེད་པ། བྱས་ཙང་མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། ནམ་མཁའི་ངོ་བོ་ཉིད་ཟེར་དུས་ཁ་སང་སྔོན་མ་ནང་བཞིན་ང་ཚོ་བསྡུས་གྲྭ་ནང་ལ་ཡོད་པ་ནམ་མཁའ་ཟེར་དུས་ག་རེ་ཟེར་ན་དགག་བྱ་ཐོགས་པ་དང་རེག་པ་བཀག་ཙམ་གྱི་སྟེང་ནས་ནམ་མཁའ་ཟེར་བཞག་པ་རེད། དེ་ནང་བཞིན་དགག་བྱ་རང་བཞིན་གྱིས་གྲུབ་པའི་སྐྱེ་བ་དང་འགག་པ་དང་རང་བཞིན་གྱིས་གྲུབ་པ་བཀག་ཙམ་གྱི་སྟེང་ནས་ཨ་ནི་སྟོང་པ་ཉིད་བཞག་པ་རེད། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་ཡ། 那所以呢，就是無可言思般若度呢，第一句話呢就提到說空性的意思。那接下來呢，就要說不生不滅虛空體。那既然是空性的時候呢，講到空性呢，那就比方說它的自相呢是不成立的。所以那它自相如果是不成立的話，那它當然就沒有說所謂的生滅可言。那為什麼提到說虛空體呢？那就是指一個譬喻，就是之前呢，我們提到說虛空，虛空它的定義呢，就是無處礙的這一分嘛，所以你沒有處礙的這一分呢，它就是所謂的虛空。所以同樣的呢，空性也是一樣，你在去除生滅呢，就是它有自相的這一分的時候呢，那它自然呢就是空性了，就是空性的本性。 དེ་འདྲའི་གི་ཨ་ནི་ནམ་མཁའ་དང་འདྲ་བའི་གི་དགག་བྱ་ཐོགས་རེག་བཀག་པ་ཙམ་ཇི་ལྟ་བ་དེ་ལྟ་བུ་ཨ་ནི་ཅིག་དགག་བྱ་རང་བཞིན་གྱིས་གྲུབ་པའི་བཀག་ཙམ་གྱི་དེ་འདྲའི་གི་སྟོང་པ་ཉིད་དེ་ཟེར་བ་རེད། མ་སྐྱེས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཅིག་འཕགས་པའི་མཉམ་གཞག་ཡེ་ཤེས་དེ་རེད། འཕགས་པའི་མཉམ་གཞག་ཡེ་ཤེས་དེ་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་འཕགས་པའི་གི་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ། དེ་སོ་སོ་རང་རིག་ཟེར་བ་རེད། སོ་སོ་རང་རིག་ཟེར་དེ་ག་རེ་རེད་ཟེར་ན། སོ་སོ་རང་རིག་པ་ཟེར་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ད་སོ་སོ་སྟོང་ཉིད་ལ་ཡ་སྟོང་ཉིད་དེ་ལ་ཡ་སོ་སོ་རང་རིག་སོ་སོ་རང་རིག་ཟེར་དེ་འཕགས་པ་རྣམས་ཀྱི་གཟིགས་ཚུལ་གྱི་སྟེང་ནས་བཞག་དགོས་རེད། ད་རྟོགས་ཚུལ་གྱི་སྟེང་ནས་སོ་སོ་རང་རིག་ཟེར་བ་རེད། སོ་སོ་རང་རིག་ཟེར་དེ་འཕགས་པ་རྣམས་ཀྱིས་རང་སྟོབས་ཀྱིས་རྟོགས་པའམ། རྟོགས་པའི་ཆ་ནས་སོ་སོ་རང་རིག་པ། ཡང་མིན་ན་འཕགས་པ་རྣམས་ཀྱི་ནང་ཕན་ཚུན་རང་འཕགས་པ་རྣམས་ནང་ཕན་ཚུན་མངོན་སུམ་གྱི་སྤྱོད་ཡུལ་དུ་བྱས་པ་མ་གཏོགས་སོ་སྐྱེ་རྣམས་ཀྱི་མངོན་སུམ་གྱི་སྤྱོད་ཡུལ་ལས་འདས་པ། རེད་བ། བྱས་ཙང་འཕགས་པ་རྣམས་ཀྱི་ནང་ཕན་ཚུན་མངོན་སུམ་གྱི་སྤྱོད་ཡུལ་དུ་བྱས་པའམ་འཕགས་པ་རྣམས་ཀྱི་རང་སྟོབས་ཀྱིས་ཨ་ནི་མྱོང་བའི་ཚུལ་གྱིས་རྟོགས་པ་ཆ་ནས་ཨ་ནི་ཁོ་ལ་ཡང་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དེ་འདྲའི་དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ། དེ་འདྲའི་ཨ་ནི་སྟོང་ཉིད་མངོན་སུམ་དུ་ག་ས་ནམ་མཁའ་དང་འདྲ་བ་གི་ཨ་ནི་དགག་བྱ་བཀག་ཙམ་གྱི་སྟེང་ནས་ཨ་ནི་དགག་བྱ་བཀག་ཙམ་བཀག་པའི་གི་སྟོང་ཉིད་དེ་ཉིད་ཇི་ལྟ་བ་བཞིན་དུ་མཁྱེན་པའི་གི་ཨ་ནི་ག་ས་སོ་སོ་རང་རིག་ནི་ག་ས་སོ་སོ་རང་རིག་འཕགས་པ་རྣམས་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་ཡུལ་བྱས་ཀྱི་དེ་འདྲའི་གི་སྟོང་པ་ཉིད་མཁྱེན་དེ་ཉིད་ཀྱི་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་ཡང་ཨ་ནི་ཕྱག་འཚལ་གྱི་ཡིན། ད་ཕྱག་འཚལ་ས་དེ་སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་ཕྱག་འཚལ་གྱི་ཡིན་ཟེར་བ་རེད། མངོན་སུམ་རྟོགས་པའི་ཡེ་ཤེས་དེ་ལ། 那這邊呢，就提到說呢，就是以虛空呢來比喻空性一般，就是呢，當你破除有處礙的這一分呢，它就是虛空的緣故。那同樣呢，空性呢，也是你在破除它自相成立這一分呢，你就可以去安立它是一個空性。那第三個呢，提到說個個自證。那個個自證呢，它提的是，它講的是什麼呢？個個自證呢，它講到說空性呢，它這邊講的個個自證提的是說聖者呢，他們心續中現證空性的這種，叫做什麼？入定的時候這種智慧，對，怎麼樣？就是聖者他們唯在入定的時候現見空性的這個智慧，是這邊所謂的個別自證。那這邊提到說個別自證的緣故是什麼呢？就是說空性呢，它唯有圣者，他在就是入定的当下呢，透过他入定现证空性的这个智慧呢，才会成为他这个智慧的所行境之外。就是说，你唯有在入定的当下，你才能够现证空性的缘故，所以称之为个别自证自行境。那这边呢，他讲的主要说证得空性的这个智慧。那同样呢，个别自证你也可以用另外一个角度来解释说，他个别自证的方式呢，就是说唯有圣者他们彼此之间能够了解说，你这个智慧呢，他所证得的行境，就他的境呢，到底是什么东西之外呢，凡夫呢是无可理解的缘故呢，所以提到说个别自证自行境。那讲完这个个别自证自行境之后呢，然后最后一句话提到说，顶礼三世诸佛母。那这边的顶礼三世诸佛母呢，所顶礼的对象呢，就提到说，刚刚圣者他们现证空性的这个智慧，他们在定中呢现证空性的这个智慧呢，然后我来顶礼。 དེ་འདྲའི་ད་དེ་འདྲའི་ང་ཚོ་ཤེར་ཕྱིན་ལ་ཡ་བསྟོད་ཕྱག་ཟེར་དགོས་རེད། ཕྱག་འཚལ། འདི་འཚལ་ཚར་ནས་ཨ་ནི་ད་ང་ཚོ་མདོ་ཀློག་ཡ་དེ་ཆོས་ཀློག་ཡ་དེ་དེ་ཀློག་གི་ཡོད་རེད། འོ་ད་འདི་བར་དུ་གི་ཡང་ང་ཚོ་དེ་ད་འདི་སུས་གསུངས་པ་རེད་ཟེར་ན་སྲས་སྒྲ་གཅན་འཛིན་གྱིས། སྲས་སྒྲ་གཅན་འཛིན་གྱིས་གསུངས་པ་རེད། རེད་སོང་ང་། གསུངས་པ་རེད། འོ་ད་འདི་བར་དུ་དེ་དེའི་ཆེད་ད་དེ་ནས་ང་ཚོ་གླེང་གཞི་འགོ་བཙུགས་དགོས་པ་རེད་ད། 那这个偈颂呢是谁说的呢？那这个偈颂呢，就是佛陀的小孩，就是罗睺罗尊者说的。这个偈颂是罗睺罗尊者所说的。那接下来呢，我们就进入正文，就是前面的这个部分。 ཨོ་དེ་རེད། ད་ང་ཚོ་ཨ་ནི་ས་བཅད་གླེང་གཞི་ལ་སླེབས་རེད་ད། ད་གླེང་གཞི་ལ་ཡ། གླེང་གཞི་དེ་ལ་ཡ་ད། འགྲོ་ཚར་སོང་། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ཨོ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས་ད་གླེང་གཞི་འགོ་བཙུགས་དགོས་རེད་བ། ད་གླེང་གཞི་འགོ་བཙུགས་ཡོད་དེ་གླེང་གཞི་ཟེར་ཏེ། གླེང་གཞི་ཟེར་དུས་ག་རེ་ཟེར་ན་གླེང་བ་ཟེར་དུས་བཤད་པའི་སྐད་ཆ་རེད། གསུངས་པའི་སྐད་ཆ་རེད། གཞི་ཟེར་དུས་གཞིའམ་རྒྱུ་འདྲ་བོ་ཅིག་ད་གསུང་བའི་རྒྱུ་འདྲ་བོ་ཅིག་གསུང་ལུགས་གསུང་སྟངས། མ་གསུང་སྔོན་ལ་གསུང་བའི་རྒྱུ་འདྲ་བོ་ཅིག་ཨོ་ངས་འདིའི་ཚེ་འདི་དེ་ད་ཅིག་གསུང་ལུགས་གསུང་སྟངས་དུས་དེ་འདྲའི་ཅིག་ལ་གསུངས་པ་ཡིན། གསུང་པ་པོ་དང་། ནི་གསུང་པ་པོ་དང་གསུངས་པའི་ཡུལ་དང་གསུངས་པའི་དུས་དང་ཨ་ནི་འཁོར་དང་ཨོ་ད་དེ་ལ་གསུངས་པ་གསུངས་པ་དེ་ལ་ཁོ་གསུངས་པའི་རྒྱུ་འདྲ་བོ་ཅིག་རེད་བ། དེའི་ཆ་ནས་ཨ་ནི་གླེང་གཞི་ཟེར་བ། ད་གླེང་གཞི་དེ་ལ་ཡང་ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་གླེང་གཞི་གཉིས་ཡོད་རེད། དེའི་ནང་ནས་ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་གྱི་འདུག་བ། འདི་ཐུན་མོང་བའི་གླེང་གཞི་རེད། ཐུན་མོང་བའི་གླེང་གཞི། ད་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་ན་འདྲ། དེ་ལ་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ཏེ་ཐུན་མོང་མ་ཡིན་པའི་གླེང་གཞི་རེད། 那接下来呢，我们就进入到就是如是我闻的这一段。那这个呢，就是藏文称之为གླེང་གཞི，那中文我不知道怎么翻会比较好。它主要以字的，就是你分开来说的话呢，གླེང就是讲法的意思，就是说的意思。那གཞི呢，就有点像是因缘的部分，就是说为什么要讲这部经的因缘是什么？那这个有没有专有名词？不晓得。反正他就是说，这一段就讲说，讲这部的经的因缘是什么，就是说是在什么地方，然后是由谁所说，那他所说法的对象的应化众呢是谁？然后就是主要是讲说，说这部经就是因缘的部分，为什么要讲这部经的因缘？它是透过什么因缘而讲的？那在讲说这个就是开头宣说因缘的这个部分呢，然后又分为共和不共两者。那共的部分呢，就是提到说，如是我闻，一时婆伽梵在王舍城灵鹫山中，与大菩萨众、大比丘众俱。那到这边呢，是属于共的部分。那不共的部分呢，就是第三句，尔时婆伽梵入观照深妙法品三昧。 ཨོ་དེ་རེད། ད་དེ་གའི་གླེང་གཞི་ཟེར་ཡས་དེ་སྨོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་གླེང་གཞི་ཟེར་ཡས་དེ་བཀའ་བསྡུ་བ་པོ་ཅིག་ཡོད་རེད་བ། བཀའ་བསྡུ་བ་པོ་དེ་གི་ཨ་ནི་ཆད་ལྷག་མེད་པ། བཅོམ་ལྡན་འདས་ཀྱི་གསུང་ཇི་མ་ཇི་ལྟ་བ་ནང་བཞིན་ཨ་ནི་ངས་མར་བཤད་པ་ཡིན། བཤད་ཀྱི་ཡོད། དེ་ཡིན་དུས་ཁྱེད་རང་ཚོ་གིས་ཨ་ནི་ཡག་པོ་ཉན་ཤོག་ཅེས་ཉན་པར་བསྐུལ་བ་འདྲ་བོ་ཅིག་རེད། ཡག་པོ་ཉན་ཡག་གི་ཆེད་དུ། ག་རེ་ཟེར་ན། ཨོ་བཅོམ་ལྡན་འདས་གསུང་ནང་བཞིན་ཅིག་ཁོས་བཤད་ཀྱི་ཡོད་འགྲོ་མེད་འགྲོ་བསམ་པའི་དོགས་པ་ཡོང་གི་རེད་བ། འདི་མ་ཡིན་པ་བྱས། ཨ་ནི་གླེང་གཞི་ཟེར་དུས་བཅོམ་ལྡན་འདས་ཀྱི་གསུང་ཇི་ལྟ་བ་བཞིན་དུ་ངས་དུས་ཚོད་དང་ཨ་ནི་གསུང་པ་པོ་དང་བཅས་པ། ད་དེའི་ཚེ་ག་འདྲ་བཅོམ་ལྡན་འདས་ཐུན་མོང་མ་ཡིན་པའི་གླེང་གཞི་ཡིན་ན། བཅོམ་ལྡན་འདས་དེའི་སྐབས་སུ་རྣམ་འགྱུར་ག་འདྲ་ རྣམ་འགྱུར་ག་རེ་གནང་། སྤྱོད་ལམ་དེ་ག་རེ་སྒང་ལ་རྣམ་པ་ག་ན་སྤྱོད་པ་སྤྱོད་ལམ་དེ་ག་རེ་ཐོག་ནས་བསྟན་པ་ཡིན་མིན་དེ་ཨ་ནི་ཐུན་མོང་མ་ཡིན་པ་དེ་རེད། ད་དེ་ཡིན་དུས་དེ་འདྲའི་གི་ཐོག་ནས་མ་ཨ་ནི་གསུངས་ཡོང་དུས་ད་ཅིག་ག་རེ་ཟེར་དགོས་རེད། གླེང་གཞི་དེ་གི་ཐོག་ནས་ཨ་ནི་ད་བཅོམ་ལྡན་འདས་ཀྱི་གསུང་ཇི་ལྟ་བ་དུ་ཆད་ལྷག་མེད་པ་ངས་བཤད་ཀྱི་ཡིན། དེ་ཚོ་ཨ་ནི་གདུལ་བྱ་རྣམས་ཀྱིས་ག་ཚོད་ཉན་པའི་དགོས་པ་ཡོད་རེད། དེའི་ཆེད་ནས་ཨ་ནི་ཁོ་གླེང་གཞི་སྤྱི་བཏང་ནས་མདོ་དེ་དང་མདོ་ག་འདྲ་བྱས་ནས་ཁོ་ལ་གླེང་གཞི་གླེང་གཞི་ཡོད་ཡ་དེ་དགོས་པ་དེ་རེད། 那为什么呢？说要讲到说前面就是讲说为什么每一部经之前呢都要提到一个说因缘，讲说这部经的因缘的部分呢，就是因为后来呢，世尊灭度之后，在结集经典的时候，那结集经论、结集佛陀所说的经的这个主要的阿罗汉呢，他为了表示说他所讲的这一段话呢是没有任何的加减，就是如同世尊所说一般，所以你们要好好去听，不然有人会觉得说你讲的这个呢，到底是你是不是你自己讲的呢，还是佛说的？就是为了避免说后面的有情呢生起如是疑问的缘故呢，所以要放入这一个就是所谓就是讲说因缘的部分，就是说在那个时候呢，在什么地方，然后佛陀呢是为谁呢讲述这部经典？那这边呢就是属于共的部分。那不共的部分呢，就提到说，那在讲这部经典的时候呢，那薄伽梵本身就是世尊本身呢，他是以一种什么样的相貌？然后所以这边就提到说，尔时薄伽梵入观照胜妙法品三昧这一句呢，就是属于不共的部分。 ད་འདི་སྐད་བདག་གིས་ད་ད་ལྟ་དེ་ལ་ཐུན་མོང་བའི་གླེང་གཞི་ཟེར་ལབ་སོང་ང་། ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་ཡ་དེ་ག་རེ་ཁྱད་པར་ཡོད་རེད་ཟེར་ན། ད་དང་པོ་ཉིད་ལ་དེ་མ་འགྲོ་རྒྱུ་བྱས། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། འདི་སྐད་ཟེར་ཡ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་འདི་སྐད་ཟེར་དུས་ང་ད་འོག་ནས་འཆད་རྒྱུ་གི་མདོ་ཅིག་ཨ་ནི་བཤད་ཀྱི་ཡིན་ཟེར་གྱི་ཡོད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་རེད་སོང་ང་། ངས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ན་འོག་ནས་འཆད་རྒྱུ་གི་ཨ་ནི་མདོ་ཅིག་ད་མ་ད་ལྟ་ཤེས་རབ་སྙིང་པོ་འགོ་བཙུགས་རྒྱུ་རེད་བ། འཆད་རྒྱུ་གི་མདོ་དེ་ལ་ཡ་འགོ་བཙུགས་ཀྱི་ཡོད་པའི་ཆ་ནས་ཁོ་ལ་འདི་སྐད་ལབ་པ་རེད། 那这边呢，就提到第一句呢，就是如是。那如是呢，为什么这边要特别加一个如是呢？如是就表示说，那现在开始呢，我要开始正讲述，就是般若波罗蜜多经的部分，所以会有如是，就是这一般呢，在经论里面的开头都是一样的，就是告诉大家说，请注意，就是我要开始讲这部经了。 ཨོ། ད་བདག་གིས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ལབ་སོང་ང་། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། བདག་གིས་ཟེར་བ་དེ་ངས་བཀའ་བསྡུ་བ་པོ་ཁོ་རང་གིས་ངས་དངོས་སུ་གོ་སོང་། ངས་གོ་བ་རེད་མ་གཏོགས་མི་གཞན་དང་གཞན་ནས་བརྒྱུད་ནས་ཨ་ནི་ངས་གོ་བ་དེ་མ་རེད། བྱས་ཙང་བཅོམ་ལྡན་འདས་རང་གི་སྐུ་དངོས་ནས་ཨ་ནི་གོ་བ་ཡིན་པ་དེ་གོ་སོང་བྱས་བྱས་དེ་ནི་ཐོས་སོང་ཟེར་བྱས་དེ་བསྟན་གྱི་ཡོད་རེད། བདག་གིས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བདག་གིས་ཟེར་དུས་བཀའ་བསྡུ་བ་པོ་རང་ཉིད་ཀྱིས་ཨ་ནི་ཐོས་པ་བསྟན་གྱི་ཡོད་རེད། 那接下来呢，提到说我闻的部分。那这边讲到我闻呢，就是说，当初在结集经论的这个人呢，他会讲我闻的意思，就表示说他是直接由世尊那边所听受到的，并不是透由别人辗转一传、二传、三传之后呢，他才听闻到，而是他本人在现场呢听到世尊如是说，所以会特别讲到一个说是我闻的地方，就是说我是直接听到的。 འོ་དེ། ད་འདི་ལ་ཡ་སྤྱིར་བཏང་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་འདིའི་སྐབས་སུ་གླེང་གཞི་དེའི་སྐབས་སུ་ཐུན་མོང་བའི་གླེང་གཞིའི་སྐབས་སུ་ད་གླེང་གཞི་དེ་ལ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་གླེང་གཞི་གཉིས་འདུག་བ། ཐུན་མོང་བའི་གླེང་གཞི་དེ་ལ་ཡ་དུས་ཕུན་སུམ་ཚོགས་པ་གཅིག་རེད་བ། བཞི་ཡོད་རེད། དུས་ཕུན་སུམ་ཚོགས་པ། ཨ་ནི་སྟོན་པ་ཕུན་སུམ་ཚོགས་པ། རེད་བ། ཨ་ནི་གནས་ཕུན་སུམ་ཚོགས་པ། ཨ་ནི་འཁོར་ཕུན་སུམ་ཚོགས་པ་བཅས་ཕུན་སུམ་ཚོགས་པ་བཞི་བསྟན་གྱི་ཡོད་རེད། དེའི་ནང་ནས་དུས་ཕུན་སུམ་ཚོགས་པ་དེ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ག་ཚོད་ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་གི་འདི་གི་ཨ་ནི་ག་རེ་རེད་ཟེར་ན་དུས་ཕུན་སུམ་ཚོགས་པ་བསྟན་གྱི་ཡོད་རེད། 那就是在共通的这个讲述因缘的这个部分呢，那它又分为四个圆满。那这四个圆满呢，就是时圆满，然后呢，སྟོན་པ་是啊，སྟོན་པ་中间的སྟོན་པ་པོ། སྟོན་པ་པོ། 然后就是讲法者圆满，就是说法者圆满。然后第三个呢是属于地圆满，就是所在地圆满。那第四个呢是属于眷属圆满。那这边讲到说，如是我闻一时呢，那这个一时呢，它就是显示时圆满的部分。 འོ་དེ། ད་དེ་ནས་བདག་གིས་ཐོས་པ་དུས་ཟེར་ན་བཅོམ་ལྡན་འདས་དངོས་སུ་ཐོས་པ་དེ་བསྟན་སོང་ཨ། དུས་གཅིག་ན་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ད་ག་རེ་རེད་ཟེར་ན། ཨ་ནི་ དུས་གཅིག་ཟེར་དུས་དུས་གཅིག་པུ་ཟེར་དུས་གོ་རྒྱུ་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་གི་དུས་དེ་འདྲའི་གཅིག་ལ་ཡ། སྔས་མ་དུས་དེ་འདྲའི་གཅིག་གི་སྐབས་སུ་ལ་ཡ་ཨ་ནི་ངས་གོ་སོང་། དུས་བསྟན་གྱི་ཡོད་རེད། ད་ཉན་པའི་གི་དུས། ད་ཡང་དུས་གཅིག་ཟེར་དུས་གོ་རྒྱུ་གཅིག་ག་རེ་གོ་གི་ཡོད་རེད་ཟེར་ན། དུས་གཅིག་ཞེས་པ་དེ་གི་ཨ་ནི་དུས་གཅིག་གི་ནང་ལ་ཡ་ཨ་ནི་ག་རེ་རེད་ཟེར་ན། དུས་གཅིག་གི་སྟེང་ནས་ཟེར་དུས་ཤེས་རབ་སྙིང་པོ་དེ་ཡང་ནས་ཡང་དུ་མ་གོ་བ་འདྲ་བ་ཅིག་རེད་བ། ཡང་ནས་ཡང་དུ་མ་གོ། བཅོམ་ལྡན་འདས་ཀྱིས་ཐེངས་གཅིག་དེ་འདྲའི་གསུངས་སོང་ཟེར་ཅིག་ཐེངས་གཅིག་དེ་འདྲའི་གསུངས་སོང་ཟེར་དུས་དེ་དཀོན་པོ་ཡིན་པ། རྙེད་པར་དཀའ་བ། ཐོས་པར་དཀའ་བ། ཨ་ནི་རྩ་ཆེན་པོ་ཡིན་པ། འོ་ད་བསྟན་གྱི་ཡོད་རེད། བྱས་ཙང་ཨ་ནི་དུས་གཅིག་ཞེས་པ་དེ་གི་ཡང་ག་རེ་ཟེར་དགོས་རེད། འོ་འདི་གཅིག་ཨ་ནི་དེ་ཙམ་མ་ཟད་པའི་གི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དུས་གཅིག་ཞེས་པ་འདི་གིས་ངས་ཐེངས་གཅིག་གོ་སོང་ཟེར་དུས་འདི་ཐེངས་གཅིག་གོ་བ་དེ་ག་རང་གིས་ཨ་ནི་ཉན་པ་པོ་བཀའ་བསྡུ་བ་པོ་དེ་ཨ་ནི་ཤེས་རབ་ཆེ་པོ་ཡིན་པ། བློ་གྲོས་ཨ་ནི་དཔེ་ཕུན་སུམ་ཚོགས་པ་ཡོད་པ། ཁ་སང་ཐེངས་གཅིག་ལ་དེ་ལྟ་བུ་ཆ་ཚང་ཕུན་སུམ་ཚོགས་པ་གནད་དོན་གཞུང་གི་བརྗོད་བྱ་མ་ལུས་པ་ཁོང་དུ་ཆུད་ཐུབ་པ་རེད་བ། འོ་དེ་རེད། མི་བརྗེད་པའི་གཟུངས་ཐོབ་པ། འོ་ད་དེ་ཚོ་བསྟན་དགོས་རེད། 那这个一时呢，它有很多的解释。那这边有一个一时呢，就是指说他听到的时间，就是结集经典的这个阿罗汉呢，他听到的这个时间呢，所以他说到一时，这是一个解释。那第二个呢，一时呢，会讲到说，一呢，就提到说，世尊呢，他只讲了一遍的缘故呢，所以这个经论它是难寻难求的，因为世尊他只有讲了一遍的缘故。那还有一个呢，这一时呢，就比方说，结集经论的这个阿罗汉呢，就比方说，虽然他只听到了一遍，但是因为他们都是有非常深，应该说非常明利的智慧，或者说他们都已经证得了无妄失陀罗尼的缘故呢，所以只要听到了一遍呢，他们就可以清楚地记下来。所以这个一时呢，它表示的意思有非常的多种。 དེ་བྱས། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་རེད་སོང་ཨ། ད་དུས་གཅིག་ན་ཟེར་འདི་དུས་ཕུན་སུམ་ཚོགས་པ་བསྟན་ཚར་བ་བྱས། ད་དེ་ནི་སྟོན་པ་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ་དེ་ག་རེ་རེད་ཟེར་ན། དུས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ་དེ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་ཟེར་ཡ་དེ་རེད། བཅོམ་ལྡན་འདས་ཟེར་ཡ་དེ་ཨ་ནི་སྟོན་པ་ཕུན་སུམ་ཚོགས་པ། སྒྲིབ་གཉིས་བག་ཆགས་དང་བཅས་པ་མ་ལུས་པ་སྤངས། རེད་བ། ཨ་ནི་རང་སྤངས། ཨ་ནི་བདེན་བཞིའི་གནས་ལུགས་རང་ཕྱིན་ཅི་མ་ལོག་པ་རང་སྟོབས་ཀྱིས་མཁྱེན། མཁྱེན་པ་ལྟར་དུ་གཞན་ལ་བརྩེ་བའི་སྒོ་ནས་ཇི་ལྟ་བ་བཞིན་དུ་འདོམས་ནུས་མཁན་ཨ་ནི་སྟོན་པ་ཕུན་སུམ་ཚོགས་པ། འོ་ད་དེ་བསྟན་གྱི་ཡོད་རེད། བཅོམ་ལྡན་འདས་ཟེར་ཏེ། 那所以如是我闻一时呢，那这边呢，就是刚刚讲到的属于时圆满的部分。那第二个呢，说法者圆满呢，就提到说薄伽梵，就是这个说法者呢，他是薄伽梵，是佛。那佛呢，因为他已经断除了二障，然后具备一切功德的缘故呢，所以讲到说说法者圆满。 ད་བཅོམ་ལྡན་འདས་རེད་སོང་ཨ། ད་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་རེད་སོང་ཨ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་ཟེར་དུས་གནས་བསྟན་གྱི་ཡོད་རེད། རེད་སོང་ཨ། གནས་ག་རེ་རེད་ཟེར་ན། ཨ་ནི་ག་པར་གསུངས་པ་རེད་ཟེར་ན། གསུང་ས་གི་གནས་དེ་ད་གསུངས་པ་པོ་ག་དུས་གསུངས་པ་རེད་ཟེར། དུས་ནམ་ཞིག་གི་མཚན་ལ་གསུངས་པ་རེད། དུས་གཅིག་ད་དེ་ནས་ད་ཤེར་ཕྱིན་གྱི་མདོ་གསུངས་པའི་གི་དུས་ཚོད་དེ་བྱས་ན་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ཕྱི་ལོ་དེ་ལ་གསུངས་པ་རེད་གསུང་གི་ཡོད་རེད་བ། འོ་ད་ག་རེ་དུས་འཁོར་རྩ་རྒྱུད་རེ་གཅིག་ལ་ཁུངས་གཏུགས་བྱས། ད་གསུངས་པའི་དུས་དེ་ལ་ཡང་མི་འདྲ་བ། མཁས་པ་སོ་སོ་དུས་ཚོད་མི་འདྲ་བ་མང་པོ་ཡོད་རེད། ཡིན་ནའི་ད་ད་ལྟ་ཅིག་གི་ད་རང་ལུགས་འདྲ་བོ་དེ་ཡིན་ན་ཨ་ནི་དུས་འཁོར་འགྲེལ་ཆེན་རེད་པས། དེ་ལ་ཁུངས་གཏུགས་བྱས་ཨ་ནི་ག་ཚ་སངས་རྒྱས་པའི་ཕྱི་ལོ་དེ་ལ་ཤེར་ཕྱིན་གྱི་མདོ་གསུངས་པ་རེད་གསུངས་པ་རེད། བྱས་ཙང་ད་དེ་ཡིན་དུས་གང་ལྟར་ཀྱང་གསུངས་པའི་གི་དུས་འདྲ་བོ་དེ་དབང་དུ་བྱས་ན་ཨ་ནི་དེ་ནས་ལགས་སོ། གསུངས་པ་པོ་དེ་ཨ་ནི་སྟོན་པ་ཕུན་སུམ་ཚོགས་པ་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་བྱས། ཨ་ནི་གནས་ཕུན་སུམ་ཚོགས་པ་དེ་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་ཟེར་ཡ་དེ་གནས་ཕུན་སུམ་ཚོགས་པ་བསྟན་གྱི་ཡོད་རེད། 那接下来就提到说，在王舍城灵鹫山中呢，那这个就讲到说地点圆满。那就是在讲时间的时候呢，其实就是说世尊他主要呢是，就是说在什么时间呢讲述，就是在灵鹫山讲述般若经的呢？那其实这个有很多就是大德呢，他们承许的方式不一样。那自宗来说呢，它是依着时论根本续里面所讲的时间呢，然后来安立，就是佛说就是般若经，在灵鹫山讲般若经的时间。那这边呢，都同样是属于时圆满的部分。那地点圆满呢，就是这里所讲的，在王舍城灵鹫山中。 ད་འདི་སྐད་བདག་གིས་ཐོས་པ་ས་དང་གི་དུས་ཕུན་སུམ་ཚོགས་པ་ནང་ལོགས་ནས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ང་དུས་དེ་འདྲ་གཅིག་ལ་ངས་གོ་སོང་ཟེར་སྦྱོར་བ། ད་ཐོས་པ་པོ་དེ་སུ་རེད་ཟེར་དུས་ཐོས་པ་པོ་དེ་ལ་ཡང་ད་གསུང་སྟངས་མི་འདྲ་བ་མང་པོ་ཡོད་རེད། ག་རེ་རེད་ཟེར་ན་དཔེར་ན་ཐོས་པ་པོ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན་ཀུན་དགའ་བོ་རེད། ཀུན་དགའ་བོ་ཨ་ནི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས་ཨ་ནི་ཐོས་པ་པོ་དེ་ཀུན་དགའ་བོ་བཞག་དགོས་རེད། གསུང་སྟངས་གཅིག་ཡོད་རེད། ཨ་ནི་ཡང་ཐོབ་པ་པོ་དེ་ཀུན་དགའ་བོ་བཞག་རྒྱུ་ཡོད་མ་རེད། ཀུན་དགའ་བོ་དེ་ཉན་ཐོས་རེད་དེ་ཡོད་རེད་བ། ཤེར་ཕྱིན་གྱི་མདོ་ཉན་ཐོས་རྣམས་ཀྱི་སྤྱོད་ཡུལ་དུ་བྱེད་རུང་གི་མ་རེད། དེ་ཡིན་དུས་ཨ་ནི་ཅིག་ཀུན་དགའ་བོ་བཞག་རྒྱུ་ཡོད་མ་རེད། ཨ་ནི་ཕྱག་ན་རྡོ་རྗེ་བཞག་དགོས་རེད། གསུང་ཡ་ཡོད་རེད། དེ་ག་ནང་བཞིན་ཡང་འཕགས་པ་འཇམ་དཔལ་བཞག་དགོས་རེད། ཟེར་ནས་ཐོབ་པ་པོ་དེ་ལ་ད་ཐོབ་པ་པོ་དེ་ལ་ཡང་བཞག་སྟངས་མི་འདྲ་བ་དེ་འདྲ་ཡོད་རེད། 那同样呢，就是假如说如是我闻的时候呢，那这个听闻者呢，就是结集经论的这个人呢，到底是谁呢？那这边其实也有各种不同的承许方式。那有一派呢是说，这个就是如是我闻，这个我呢，听闻到的这个人呢，就是结集经论的人，就是放阿难尊者。那有一派说法说就是阿难尊者，但是有人说呢，并不是阿难尊者，因为阿难尊者是属于声闻。那刚刚已经提到说，就是般若经呢，它并不是声闻尊者呢，他们所能够理解的呢，所以有人就说，这个我呢，听闻者呢，或者说结集经论的这个人呢，有的是放金刚手菩萨，那有些人呢是放圣者文殊，就是承许的都不太一样。 ད་དཔེར་ན་སློབ་དཔོན་སེང་གེ་བཟང་པོ། སློབ་དཔོན་སེང་གེ་བཟང་པོ་གིས་གསུང་བ་བྱས་པ་ཡིན་ན་རྒྱན་སྣང་དང་ཨ་ནི་རྒྱན་སྣང་ཟེར་དགོས་རེད། རྒྱན་སྣང་དང་འགྲེལ་ཆེན་ཟེར་དུས་གཅིག་པ་རེད་བ། བྱས་ཙང་འགྲེལ་ཆེན་ནང་ལ་བྱས་པ་ཡིན་ན་ཨ་ནི་གཅིག་ཀུན་དགའ་བོ་བཞག་དགོས་རེད། བྱས་ཙང་ཀུན་དགའ་བོ་ཨ་ནི་ག་རེ་རེད་ཟེར་ན། དཔེར་ན་ཅིག་ཤེར་ཕྱིན་གྱི་མདོ་དངོས་སུ་ཉན་ནུས་ཀྱི་མེད་ཙང་སངས་རྒྱས་ཀྱི་བྱིན་གྱིས་བརླབས་ཀྱི་དབང་གིས། ད་ཁོ་བྱིན་གྱིས་བརླབས་པའི་བཀའ་རེད་བ། བྱས་ཙང་ད་ལྟ་འདི་ནི་སངས་རྒྱས་ཀྱི་བྱིན་གྱིས་བརླབས་ཀྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་པ་ལ་བརྟེན་ནས་ཨ་ནི་ཁོ་ཉན་གྱི་ཡོད་རེད། དངོས་སུ་ཉན་ནུས་ཀྱི་ཡོད་མ་རེད། ཁོ་རེད་ཟེར་ན་ཉན་ནུས་ཀྱི་ཡོད་མ་རེད་དེ། ཡིན་ན་འདིའི་ནང་གི་ཆ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཀུན་དགའ་བོ་བཞག་དགོས་རེད། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་ག་རེ་ཕྱག་ན་རྡོ་རྗེ་བཞག་དགོས་རེད། ཉན་ཐོས་ཀུན་དགའ་བོ་བཞག་རྒྱུ་ཡོད་མ་རེད། ཡང་པཎྜི་ཏ་ཁ་ཤས་ཅིག་འགའ་ཞིག་གིས་ཡང་ཅིག་གི་ཤེས་རབ་སྙིང་པོའི་གི་འགྲེལ་བ་འགའ་ཞིག་གི་ནང་ལ་རྒྱ་གར་པཎ་གྲུབ་ཀྱི་འགྲེལ་བ་འགའ་ཞིག་ནང་ལ་ཡང་ཨ་ནི་ཡང་འཕགས་པ་འཇམ་དཔལ་བཞག་དགོས་རེད། འཇམ་དཔལ་གྱི་ཨ་ནི་ཐོབ་པ་པོ་དེ་འཇམ་དཔལ་བཞག་དགོས་རེད་ཟེར་གསུང་སྟངས་དེ་འདྲ་ཡོད་རེད། ད་ཡིན་ན་རང་ལུགས་ད་ལྟ་སློབ་དཔོན་སེང་གེ་བཟང་པོ་ཤུགས་གཞི་བཞག་བྱས་ཨ་ནི་ཀུན་དགའ་བོ་གཞི་བཞག་ནས་འགྲོ་ན་མི་འགྲིག་པ་སྐྱོན་སུ་ཡོད་ཀྱི་མ་རེད་བསམ། ད་ཡིན་ན་འདི་ཁོ་ཅིག་གཞུང་གཅིག་གཅིག་ལ་འགྲོ། ཨ་ནི་དེ་ལ་ཡང་སོ་སོ་རང་གི་རྗེས་ལ་ཡང་ཨ་ནི་བརྡར་ཤ་བཅད་བྱས་རིགས་པས་དཔྱད་པ་བྱས་བཅུག་བྱས། 那以师智贤论师呢，他所造的现观大疏里面呢，就是现观的解释里面呢，他主要呢就是放说这一个如是我闻的这个人呢，是他就是直接放阿难尊者，因为我们之前有提到说呢，经里面有分为说就是口直接讲述的经，还有随许经，还有加持经这样。那心经呢，它也可以算是加持经的一部。虽然说当下呢，可能阿难尊者他并不是在当下直接听闻到般若波罗蜜多心经的，但是因为透由佛陀的加持力呢，所以他还是可以听闻到这一部经，所以就是以加持的力量呢，然后让阿难尊者听到，所以呢，他是说如是我闻的这个我呢，是放阿难尊者。那清辩论师他的解释里面呢，他就是觉得说，因为这是讲大乘般若经的缘故呢，它并非声闻所能够理解的缘故，所以不可以放阿难尊者，所以清辩论师他是放就是金刚手菩萨。那同样的，有一些印度其他的祖师呢，他就是放圣者文殊。那以自宗来说呢，就是放师智贤论师所讲的，就是以放阿难尊者的话呢，其实也没有太多的过失。那虽然是这样子讲，那都是大家以后呢，可以就是下去就是多看一些经论，然后去讨论。 ད་དེ་ནས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་ཟེར་ལབ་འདུག་རྒྱལ་པོའི་ཁབ་དང་བྱ་རྒོད་ཕུང་པོ་རི་ཟེར་ཏེ་གཉིས་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་པོའི་ཁབ་དང་ཨ་ནི་དང་བྱ་རྒོད་ཕུང་པོ་རི་ལབ་པ་འདི་གི་ཨ་ནི་ཁྱིམ་པ་དང་རབ་བྱུང་གི་ཕྱོགས་གཉིས་ཀ་ཡོད་པ། རྒྱལ་པོའི་ཁབ་ཞེས་པ་འདི་གི་ཁྱིམ་པའི་གི་ཨ་ནི་ད་ཤེར་ཕྱིན་ཉན་པ་པོ་དེ་ཟེར་ནའི་འདྲ། འོ་དེ་ལ་ཡ་ཨ་ནི་ཕྱོགས་ག་རེ་ཟེར་དགོས་རེད། ཁྱིམ་པ་དང་རབ་བྱུང་གཉིས་ཀ་ཡོད་པ་འདྲ་བ་ཅིག་རེད་སོང་། ཨ་ནི་བྱ་རྒོད་ཕུང་པོ་རི་ཟེར་དེ་རབ་བྱུང་གི་ཨ་ནི་ཡོད་པ་བྱས། རེད་བ། འོ་ད་འདི་འདྲའི་གི་ཁྱིམ་པ་དང་རབ་བྱུང་གཉིས་ཀའི་གི་འདུལ་བ། ད་འདི་འདྲའི་འདྲ་ཅིག་གི་ཨ་ནི་ཐོག་ནས་བསམ་བློ་བཏང་ཡ་འདུག་དེ་ནས་ཨ་ནི་ཅིག་གི་ག་རེ་རེད་ཟེར་ན། ཁྱིམ་པ་དེ་ཀུན་ནས་ཉོན་མོངས་བཅུ་གི་རེད་བ། ཆོས་གསུང་ས་གི་ཁྱིམ་པ་དང་རབ་བྱུང་གཉིས་ཀྱི་ནང་ནས་ཁྱིམ་པའི་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྣམ་བྱང་ལས་ཨ་ནི་ཁྱད་པར་དུ་འཕགས་པ་བྱས། ཨ་ནི་ད་ཁྱད་པར་དུ་འཕགས་པ་ཟེར་དགོས་རེད་བ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྣམ་བྱང་ལས་ཨ་ནི་ཅིག་གི་ཀུན་ནས་ཉོན་མོངས་ཕྱོགས་ལས་ཨ་ནི་གནས་ལས་ཁྱད་པར་དུ་འཕགས་པ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། རབ་བྱུང་དེ་རྣམ་བྱང་ཕྱོགས་ཀྱི་གནས་ལས་ཁྱད་པར་དུ་འཕགས་པ། འོ་ད་དེ་འདྲའི་གི་ཁྱད་པར་དུ་འཕགས་པ་འདི་བསྟན་པའི་ཆེད་དུ་ཨ་ནི་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ཟེར་ཏེ་འདི་གསུང་ཡ་དེ་དེ་རེད། 那接下來呢，就是提到說這個地點圓滿呢，那為什麼要分別講說是在王舍城，還有說靈鹫山中？為什麼說要放了兩個地方呢？不直接只說一個，說一個就好呢？那這邊呢，他所表示的是呢，就是王舍城呢，它主要是在家人住的地方呢，然後靈鹫山呢，主要是說出家人安住的地方。所以講到王舍城跟靈鹫山的目的呢，就是比方說聽這部經的主要所化機裡面呢，就是在家跟出家二者都有。那同樣的呢，在家呢，就比方說，它是以煩惱品較為熾盛的這邊呢，然後是放在家眾。那對於說就是白淨品呢較為熾盛的這邊呢，然後放為是出家眾。所以呢，這邊特別提到說王舍城跟靈鹫山兩個地方。 ཡང་ན་སྐར་མ་5་ཅིག་བཞག་ག་ཇ་ཅིག་འཐུང་སོང་ཁྱེད་རང་ཚོ། 那就休息5分鐘，大家可以喝茶或是走一走。 ཡ། 哦。那邊有糖果可以吃，大家可以去後面吃糖果。有看到了。林中之，林中。大家有就是看到那個，就是有上網查那個，就是林中智大乘修習經，就是五大王經裡面的，我翻不出來那個是林中智大乘修習經。臨終，臨終就是臨命終的時候。臨終智，智慧的智，然後大乘修習經。好。有。仁波切說，大家坐太久，可能腳會痠，所以就起來動一動，沒有關係，不用一直坐著。仁波切འདི་བང་ག་བ་ཟེར་ན་བཅོམ་ལྡན་འདས་ལ་དེ་རེད་ད། ཏི་ཟེར་ན་མ་ལ་དེ་རེད་ད། བཅོམ་ལྡན་འདས་མ། བྷ་ག་ཝ་ཏེ། ཏེ་དེ་མ་དེ་གོ་དེ་ཡིན་ན། བང་ག་ཝན། དེ་ཟེར་ཏེ་ལོ་ཙཱ་བ་དེ་བོད་ཀྱི་ལོ་ཙཱ་བ་དེ་སྣོན་པ་རྒྱག་བཅོམ་ལྡན་ཟེར་ཏེ་བཅོམ་ལྡན་ཟེར་མཁན་དེ་བང་ག་ཝན་རེད། དེ་ཟེར་ཏེ་ད་ག་རེ་ཟེར་དགོས་རེད། ལྷ་སྤྱིར་བཏང་བང་ག་ཝན་ཟེར་ན་བཅོམ་ལྡན་གྱི་བོད་པའི་བང་ག་ཝན་ཟེར་ན་རྒྱ་གར་གྱི་སྐད་ལ་ཡང་ལྷ་ལབ་དགོས་རེད། ད་ལྷ་སྤྱིར་བཏང་བ་འགྲིག་གི་ཡོད་རེད་ཟེར་འགྲིག་གི་མ་རེད། ཡོན་ཏན་ཁྱད་པར་དུ་འཕགས་པ་དེ་རེད། ཨ་ནི་མ་དེ་ག་ནས་སླེབས་ཏེ། བཅོམ་ལྡན་འདས་མ་གི་མ་དེ་ག་ནས་ཆགས་ཏེ། མ་དེ་ཨ་ནི་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ག་རེ་ཤེས་རབ་དེ་སངས་རྒྱས་ཐམས་ཅད་བགྲོད་པར་བྱེད་པའི་དུས་གསུམ་གྱི་སངས་རྒྱས་ཐམས་ཅད་བགྲོད་པར་བྱེད་པའི་ལམ། བྱས་ཙང་མ་དེ་ལེགས་སྦྱར་སྐད་ནང་ལ་ཡོད་མ་རེད་ད། དེ་དང་མ་གཉིས་ཀ་ཡོད་མ་རེད། 就是仁波切說，就是在佛母的那個母字，還有說邦格瓦售的那個售呢，就是藏文裡面的那個售，然後還有說那個嘛這兩個字呢，在梵文裡面是沒有的，是就是譯師他們自己加上去的，就是他要詮釋那個功德的緣故，所以加上那個售。然后加上那个佛母的那个麻的那个母字呢，就是讲说它是般若佛母的缘故，是后面的意思加上去的。原本藏文里面并没有这个字。 这个好了，我们在印度的时候啊，广告 what is a woman，百万百万百万级， 所以他们放的是直接放百万百万，他们没有 Bhagawan 这个 ga 字，这样就是都是一些百万。印度人他们自己发音的话。 然后刚刚说那个什么，在定中的那个，就是那个灰定中。 哦，对对，深根本定，深根本定，对对，根本定。 还是你说那个是什么慧，什么智慧啊？入智还是什么？ 根本就是根本慧，就是现证空性的智慧，根本慧。 还要加一个胜吗？ 胜加不加都可以啊，因为它是唯有圣者才有的。这个根本定是只有圣者才会有，凡夫没有，所以加不加都没关系。 不是那个什么未到地定 啊？ 根本定。 根本定，对，根本定。 超清楚，你们热了吗？ 会不会热？ 冷冷 冷。那个左边热，右边冷。 刚刚我录的那个， 刚讲的说临终前就往生天，那个上辈子。 那还好，现在只有一个冷气，如果放两个冷气，大家不就冷到不行了？ 临终， 临终是大乘修行。 刚刚讲那个临终什么？ 临终， 临终至大乘修行。我传到好。 大乘 修行。我只负责传了，正不正确自己负责。对，临终，临终就是要死亡那个临终，智慧的智，大乘，小乘的大乘，修习，就修习是练习的习。 赖群组里看。 修习。哦。 休息。那再去。 5分钟到了吗？ 到了，现在4点40。 ཡ་ཧ་ལ་སོ། ད། ཨ་ཡ་ད་དེ་ནས། ད་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་ཟེར་ལབ་རེད་བ། ད་དེ་ནས་སྙན་གྲགས་འདི་གཅིག་གཟིགས་ཤོག་ཨ། ཤོག་གྲངས་183་དེ་ལ། རྒྱལ་པོའི་ཁབ་ཟེར་དུས་ཡང་། རྒྱལ་པོའི་ཁབ་ཟེར་དུས་ན་སོ། བྱས་ཙང་རྒྱལ་པོའི་ཁབ་ཟེར་ཡ་དེ་སྔོན་སྔ་མ་སྔ་མ་ཨ་ནི་ང་ཚོ་རྩྭ་མཆོག་གྲོང་ཡོད་རེད་བ། ད་ལྟ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ས་རྩྭ་མཆོག་གྲོང་ཟེར། འོ་བྱས་ཙང་རྩྭ་མཆོག་གྲོང་དེ་ལ་ཡ། ཨ་ནི་མི་མ་ད་མི་དང་མི་དང་མི་མ་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་མི་མ་ཡིན་ལ་སོགས་པ་དེ་དག་གིས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཅིག་གིས་ཨ་ནི་ད་མེ་བཏང་བྱས་ཨ་ནི་རྒྱུ་ནི་ཨ་ནི་གཅིག་གནས་མ་ཐུབ་པ་ཆགས་ཡོང་དུས་ཨ་ནི་རྒྱལ་པོས་ཀྱིས་ཨ་ནི་ད་ཁྱོད་རང་དེ་ཕྱིན་ཆད་ད་ཁྱོད་རང་མི་མ་ཡིན་དེ་ཚོ་གིས་ཁྱོད་རང་ཚོ་ད་ལུང་པ་དེ་གི་ཡུལ་མི་དེ་ཚོ་ལ་ཡ་བསྡད་མ་ཐུབ་པ་ཆགས་ཡོང་དུས་ད་དེ་ཕྱིན་ཆད་ཁྱོད་རང་ཚོ་ཨ་ནི་སུའི་ཁྱིམ་ལ་ཡ་མི་ཚང་ནང་ལ་ཡ་ཨ་ནི་གཅིག་གིས་མེ་ཤོར་བ་ཡིན་ན་ཨ་ནི་ཁྱོད་རང་བསིལ་བའི་ཚལ་གྱི་དུར་ཁྲོད་ བསིལ་བའི་ཚལ་གྱི་དུར་ཁྲོད་ཟེར་ཡོད་རེད། དུར་ཁྲོད་བསིལ་བའི་ཚལ་གྱི་དུར་ཁྲོད་ལ་ཡ། ག་རེ་ཟེར་དགོས་རེད། ཁང་པ་བརྩིགས་བྱས། ཁྱིམ་བརྩིགས། ཁང་པ་བརྩིགས་ནས་ཁྱེད་རང་ཚོ་ཁང་པ་བཟོས་ནས་ཕ་གི་ལ་བསྡད་ཤོག་བྱས། ཨ་ནི་བཅོམ་ག་ཚོད་རྒྱལ་པོའི་གི་ལུང་པ་དེ་རྒྱལ་པོའི་དེ་གི་བཀའ་བཏང་བ་རེད་བ། བཀའ་བཏང་ནས་ཨ་ནི་དེ་དུས་ཨ་ནི་དེ་ལབ་པའི་སྐབས་སུ་ཨ་ནི་ལས་འདྲ་པོ་ཅིག་གི་དབང་གིས་རྒྱལ་པོའི་ཁོ་རང་གི་ཕོ་བྲང་དེ་ཡང་མེ་ཤོར་འདུག་བ། བྱས་ཙང་རྒྱལ་པོའི་ཕོ་བྲང་དེ་མེ་ཤོར་ཡོང་དུས་ཨ་ནི་རྒྱལ་པོ་དེ་ཨ་ནི་ད་ལྟ་རྒྱལ་པོའི་ཁབ་ཟེར་ཡ་དེ་ས་ཆ་དེ་ལ་ཚུར་སྤོས་བྱས། ཨ་ནི་དེ་ལ་ཡ་ཕྱིན་བྱས། ཨ་ནི་ས་གནས་བརྗེ་པོ་བརྒྱབ་ནས་ཨ་ནི་སྔོན་མ་བསྡད་ས་དེ་ལ་རྒྱལ་པོ་བསྡད་ས་དེ་སྤོས་བྱས། ད་ལྟ་རྒྱལ་པོའི་ཁབ་ཡོད་ས་ས་ཆ་དེ་ལ་ཡ་སྤོས་བྱས། ཨ་ནི་སྤོས་པ་དེ་ལ་སྤོས་ནས་བསྡད་པ་ཡིན་ཙང་དེ་ལ་ཡ་ཨ་ནི་རྒྱལ་པོའི་ཁབ་ཟེར་བྱས་བྱས་ཨ་ནི་མིང་བཏགས་པ་རེད། ཨོ་འདི་ད་སཱ་ལུ་ལྗང་པའི་མདོ་ཡི་ནང་ལ་དེ་འདྲ་ཞིག་ཐོན་དགོས་པ་རེད། སྤོས་མཁན་སུ་སྤོས་དགོས། སྤོས་མཁན་དེ་དང་པོ་ག་རེ་ཟེར་ན་ལུང་པ་འདི་གི་མི་དེ་ཚོ། ད་དཔེར་ན་རྩྭ་མཆོག་གྲོང་གི་གྲོང་ཁྱེར་གྱི་རྩྭ་མཆོག་གྲོང་གི་ནང་ལོགས་འདི་གཡས་གཡོན་ལ་ཡ་གྲོང་པ་ཡོད་རེད་བ། གྲོང་པ་དེ་ལ་ཡ་མི་མ་ཡིན་དེ་ཚོ་གི་ལུང་པ་འདི་གི་མི་དེ་ཚོ་ལ། གྲོང་པ་དེ་ཚོ་ལ་ཡ་ཨ་ནི་མེ་བཏང་བྱས་གྲོང་པ་དེ་གི་ཁྱིམ་ཚང་དེ་ཚོ་མེས་ཚིག་ནས་བསྡད་མ་བཅུག་པ་བཟོ་དགོས་ཟེར་བ་གནོད་སྐྱེལ་ནས། དེ་གནོད་སྐྱེལ་དུས་ད་རྒྱལ་པོས་ཀྱི་ད་ཁྱེད་རང་ཚོ་ད་ནི་མི་མ་ཡིན་གྱི་གནོད་པ་སྐྱེལ་ནས་འདི་འདྲ་བྱེད་ཀྱི་ཡོད་ན་ད་འདི་ནི་ཁྱེད་རང་ཚོ་ཕར་སྤོས་ཤོག་ད་ལྟ་རྒྱལ་པོའི་ཁབ་ལབ་ས་འབྱོར་བ་དེ་ས་ཆ་དེ་ལ་སྤོས་ཤོག་ལབ་པ་རེད། དེ་ལབ་ནས་ཡང་ལས་ཀྱི་དབང་གིས་རྒྱལ་པོ་ཁོ་རང་གི་ཕོ་བྲང་འབྱོར་བ་དེའི་མེ་ཤོར་བྱས་ཨ་ནི་རྒྱལ་པོ་ཁོ་རང་ད་ལྟ་ས་ཆ་དེ་སྤོས་ནས་རྒྱལ་པོའི་ཁབ་ཟེར་ཡ་དེ་ལ་ས་ཆ་དེ་ལ་སྤོས་པ་ཡིན་ཙང་ཨ་ནི་བསྡད་པ་ཡིན་ཙང་ཨ་ནི་ཁོ་ལ་རྒྱལ་པོའི་ཁབ་ལབ་པ་རེད། རྒྱལ་པོའི་ཁབ་ཟེར། 那这边呢，就提到说，就是王舍城为什么会叫做王舍城的原因呢？那就提到说，之前就是世尊涅槃的那个城市叫什么？ རྩྭ་མཆོག་གྲོང་། 藏文叫做扎丘种，就是世尊涅槃的那个城市。那就是在之前，就是那个地方呢，就是在扎丘种生活的那个地方的居民呢，因为被那个地方的非人呢，他可能是不喜欢这边有人住在这里的缘故呢，他就放火。那因为放火的关系呢，那这些居民就没有地方住。那所以国王就说呢，那你们呢，既然说非人不希望你们住在这边的话，那你们就不要住在这里。然后就说，让你们到另外一个地方去，然后那边它本身是一个尸陀林，就说你们就搬到那一个尸陀林去好了。然后搬去那个尸陀林的时候呢，那也因为就是业力的关系，那国王他自己住的那个皇宫呢也失火了，所以国王他就一起搬到这个尸陀林，所以之后这个尸陀林呢就把它命名为王舍城，就是说它的王舍城的由来是这样子来的。那它是在有一本经里面有提到。 བྱས་ཙང་རྒྱལ་པོའི་ཁབ་ཟེར་དུས་སྤྱིར་བཏང་རྒྱལ་པོ་བཞུགས་ས་གི་གནས་ཡིན་པའི་ཆ་ནས་རྒྱལ་པོའི་ཁབ་ཟེར་བ་རེད་བ། ཨོ་དེ་རེད། 那王舍城呢，就是顾名思义，就是说它是一个国王居住的地方，所以称之为王舍城。 ད་རྒྱལ་པོའི་ཁབ། ད་དེ་ནས་བྱ་རྒོད་ཕུང་པོ་རི་ལ་ཟེར་ལབ་རེད་བ། ད་བྱ་རྒོད་ཕུང་པོ་རི་ཟེར་ཡ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ད་དེ་ལ་ཡང་གསུང་སྟངས་མི་འདྲ་བ་ག་རེ་ཟེར་དགོས་རེད། གཅིག་གི་སྣ་ཚོགས་ཡོང་གི་འདུག་བ། ག་རེ་རེད་ཟེར་ན། གསུང་སྟངས་མི་འདྲ་བ་སྣ་ཚོགས་གཅིག་ག་རེ་རེད་ཟེར་ན། རྒྱལ་པོའི་ཁབ་ཟེར་ཡ་དེ་ལ་ཡང་ཨ་ནི་གཅིག་གི་འདི་ནང་ལ་ཡ་གསལ་བ་འདུག་བསམ་སོང་ད། ནང་དེ་རེད། 175་དེ་རེད་ཟེར་དང་། ཨོ་ཡ། ག་རེ་རེད་ཟེར་ན། ཨ་ནི་རྒྱལ་པོའི་ཁབ། བྱ་རྒོད་ཕུང་པོ་རི་ཟེར་ཡ་དེ་ལ་ཡ། ཨ་ནི་བྱ་རྒོད་ཕུང་པོ་རི་ཟེར་ལབ་རེད། ག་རེ་བྱས་ནས་བྱ་རྒོད་ཕུང་པོ་རི་ཟེར་ལབ་པ་རེད་ཟེར་ན། ཨ་ནི་གཅིག་གི་རི་དེ་བྱ་རྒོད་ཀྱི་ཨ་ནི་བཟོ་ལྟ་འདྲ་བོ་ཅིག་དབྱིབས། མགོ་གི་དབྱིབས་འདྲ་བོ་ཅིག་ཡོད་པ་ཡིན་ཙང་ཨ་ནི་བྱ་རྒོད་ཕུང་པོ་རི། བྱ་རྒོད་ཟེར་ཡ་དེ། ཡང་ཨ་ནི་གཅིག་གི་བྱ་རྒོད་མང་པོ་ཡང་དེ་འདྲའི་འདྲ་བཤད་འདྲ་བོ་གཅིག་དེ་རེད། ཡང་བྱ་རྒོད་མང་པོ་ཅིག་མཉམ་དུ་སྤུངས་ནས་བསྡད་ཡོད་པ་འདྲ་བོ་ཅིག་བཟོ་ལྟ་དེ། དེ་འདྲའི་གི་ཐོག་ནས་ཡང་བྱ་རྒོད་ཕུང་པོ་རི་ལབ་པ་རེད་ཟེར་ཡ་ཅིག་ཨ་ནི་ཡང་གཅིག་གི་ག་རེ་ཟེར་དགོས་རེད། བྱ་རྒོད་མང་པོ་ཅིག་ཨ་ནི་ད་བྱ་རྒོད་ཀྱི་རོ་ཟ་གི་རེད་བ། དེའི་རོ་ཟ་བའི་ཆེད་དུ་ཨ་ནི་སྲུང་ནས་ས་ཆ་དེ་བདག་པོ་བརྒྱབ་སྟེ་སྲུང་བའི་སྒོ་ནས་ཨ་ནི་ཁོ་ལ་ཡ་བྱ་རྒོད་ཕུང་པོ་རི་ལབ་པ་རེད་ཅེས་ཨ་ནི་ལབ་སྟངས་དེ་འདྲ་ཡོད་རེད། 那至于说灵鹫山呢，它为什么命名为灵鹫山呢？那也有几种不同的说法。那有一个就是说呢，这座山它本身呢，就是有一个就是像鸟的这个石头呢。那这边这个鸟主要就是讲说秃鹰，或者说讲的这个鹫，就像鹫的這種鳥呢，然後所以稱之為靈鹫山。那有一個講法呢，就是說，很多靈鹫，就是這種鹫的這種鳥呢，它聚集的地方呢，所以稱之為靈鹫山。那是第二個解釋的方式。那第三個呢，就是提到說，就是像，講到說鹫，它就是類似像禿鷹一樣，大部分都是在吃屍體的。所以呢，他們主要聚集的地方呢，就是為了守護他們自己這塊地呢，所以他們聚集在這裡的緣故呢，所以稱之為靈鹫山，就是有這種解釋的方式。 ཨ་ནི་ད་ག་རེ་ཟེར་དགོས་རེད། ཨ་ནི་ཡང་དེ་ལ་ཡ་དེ་འདྲའི་བྱ་རྒོད་ཕུང་པོ་རི་དེ་ལ་ཡ་གསུང་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། བཅོམ་ལྡན་འདས་དགུང་ལོ་58་ཟེར་བས་དེའི་ལོ་དེ་ལ་ཡ་ཨ་ནི་བྱ་རྒོད་ཀྱི་མགོ་ནང་བཞིན་ད་མགོ་དང་འདྲ་བའི་གི་རི་བྱ་རྒོད་ཕུང་པོ་རི་ཅིག་ཡོད་རེད་བ། ཨ་ནི་དེ་ལ་ཡ་ཨ་ནི་ཕེབས་པའི་གནས་སྐབས་སུ་ཨ་ནི་བདུད་ཀྱི་བྱ་རྒོད་ཀྱི་གཟུགས་ལ་སྤྲུལ་བྱས། བདུད་ཀྱི་ཨ་ནི་བྱ་རྒོད་ཀྱི་གཟུགས་ལ་སྤྲུལ་བྱས་ཨ་ནི་སྟོན་པའི་གི་ཆོས་གོས་རྣམ་གསུམ་དེ་ཁྱེར་བ་རེད། ཁྱེར་ཏེ་ཨ་ནི་རི་ཁྱེར་ཏེ་ཨ་ནི་རི་དེར་ཨ་ནི་ད་རྡོ་ལ་གྱུར། རེད་བ། རི་དེ་རྡོ་ལ་གྱུར་བྱས་ཨ་ནི་བཞིན་དུ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། བྱ་རྒོད་ཨ་ནི་དེ་ནང་བཞིན་ཨ་ནི་རྡོ་དེ་ཆེན་པོ་ཆགས་ཡོང་དུས་ཨ་ནི་བྱ་རྒོད་ཕུང་པོ་ཟེར་དཔེ་ཆེན་པོ། ཕུང་པོ་ཟེར་དུས་ཆེན་པོ་རེད་བ། ཅེས་ཟེར་བ། བྱས་ཙང་ཕུང་པོ་ཟེར་དུས་ཆེན་པོ་ཟེར་དགོས་རེད། ཨ་ནི་བྱ་རྒོད་ཕུང་པོ་ཆེན་པོ་ཟེར་དེ་འདྲའི་གྲགས་པ་རེད་ཟེར་ཅིག་ཡང་དེ་འདྲའི་གི་ལོ་རྒྱུས་དེབ་ཁ་ཤས་ལ་ཡང་དེ་འདྲའི་ཅིག་ཐོན་ཡ་ཡོད་རེད། 那還有一種講法呢，就是說在世尊就是58歲的時候呢，然後那個魔呢就化成了老鷹的形狀，然後化成老鷹的形狀之後呢，他就把佛陀的三衣，把佛陀三衣叼走。那佛陀三衣叼走之後呢，然後慢慢那就是放三衣那個地方呢，它慢慢就變成像石頭一樣，然後越積越多，然後堆起來就像那個鳥的樣子。它這邊藏文裡面它其實是說有一個就是聚合在一起的意思，就是說它是慢慢聚集起來的意思。所以慢慢聚合起來之後呢，它就變成一個，就變成像靈鹫山的樣子。 བྱས་ཙང་ད་སངས་རྒྱས་དེ་ཚོ་གི་ཨ་ནི་ད་སངས་རྒྱས་རྣམས་རི་དེ་ལ་ཡ་ཨ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཟེར་དགོས་རེད་པ། སངས་རྒྱས་རྣམས་ཀྱིས་ཤེར་ཕྱིན་གསུངས་པ་གི་ཤེར་ཕྱིན་གྱི་མདོ་གསུངས་ས་གི་གནས་ཡིན་པ་ཡིན་ཙང་ཨ་ནི་རྡོ་རྗེ་འདི་ཨ་ནི་དཔེ་ག་རེ་ཟེར་དགོས་རེད། གནས་འདི་རྡོ་རྗེ་གདན་ནང་བཞིན་ཨ་ནི་དཔེ་ཅིག་ས་དང་ཁ་ས་ས་གཞི་མཁྲེགས་པོ་བྱས་འཐས་པ། ཨ་ནི་དཔེ་མེ་ལ་སོགས་པ་དང་ཆུ་ལ་སོགས་པ་དེ་འདྲས་ཀྱི་གནོད་པ་མི་ཡོང་བ་དང་ཨ་ནི་ཅིག་གི་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ཨོ་ག་རེ་ཟེར་དགོས་རེད། ཨ་ནི་འདི་ལ་ཡ་བར་སྲིད་པ་ཡིན་ན་བར་སྲིད་པ་དེ་ཚོ་དེ་ལ་ཐོགས་ཀྱི་རེད་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་གསུང་སྲོལ་དེ་འདྲ་ཡོད་རེད། བར་སྲིད་ཐོགས་ཀྱི་རེད། བར་སྲིད་པ་ཐོགས་ཀྱི་རེད། ཐོགས་ཀྱི་རེད། 那因為呢，靈鹫山是三世一切諸佛呢，主要講述般若經的地方呢，都會在靈鹫山的緣故，所以呢，就是靈鹫山呢，它就是地質呢是屬於非常的堅硬的，然後基本上呢，就是水火呢都不能壞的，就是它也是跟聖地金剛座一樣，是非常殊勝的一個地方。不過呢，就是聖地金剛座那個中陰身是不能夠穿過去的，但是靈鹫山是可以的。 ད་དེ་འདི་རྒྱལ་པོ་ཁབ་བྱ་རྒོད་ཕུང་པོ་རི་ལ་ཟེར་ཡ་དེ་རེད་སོང་ཨ། ད་འདི་ག་རེ་རེད་སོང་། གནས་ཕུན་སུམ་ཚོགས་པ་རེད་སོང་ཨ། ད་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་སོང་ཨ། འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་འཁོར་ཕུན་སུམ་ཚོགས་པ་བསྟན་གྱི་ཡོད་རེད། 那以上呢，就是講述完畢，就是地點圓滿的這一部分。那接下來就提到說，與大菩薩眾、大比丘眾俱。那這個呢，就提到說是眷屬圓滿的部分。 ད་དེ་ནས་ཡང་ད་ཡང་ཨ་ནི་འཁོར་ག་རེ་རེད་ཟེར་ན་དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར་དུས་ཨ་ནི་ཉན་ཐོས་ཀྱི་དབང་དུ་བྱས་ནས་རེད་བ། དཔེར་ན་ཉན་ཐོས་ཀྱི་དབང་དུ་བྱས་ནས་ཨ་ནི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཟེར་དུས་ཨ་ནི་ཁྱིམ་པའི་གི་ཨ་ནི་ད་ཁྱིམ་པའི་ཕྱོགས་ཀྱི་ཨ་ནི་འདུས་པ་གི་བྱང་ཆུབ་སེམས་དཔའ་གི་ཨ་ནི་དེ་འདྲ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡོད་པ་རྟགས་བསྟན་པ་རེད། ད་དགེ་སློང་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། ཅིག་ག་རེ་ཟེར་ན་བསྙེན་རྫོགས་ཀྱི་སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་རེད་བ། ཨ་ནི་འཕགས་པ་མྱ་ངན་ལས་འདས་པ་དེ་དང་ཉེ་བ། ཉེ་བའི་ཆ་ན་དགེ་སློང་ཟེར་ཡ་དེ། ཨ་ནི་བྱང་ཆུབ་སེམས་དཔའ་ད་དེ་འདྲ་འདྲ་ཅིག་ལབ་རྒྱུ་བྱས། 那這邊呢，就提到說大比丘眾俱。那大比丘眾呢，主要指的呢，就是聲聞眾，聲聞眾就是有接受別解脫戒的這些比丘呢，所以這邊稱之為大比丘眾。那與大菩薩眾呢，那大菩薩眾呢，這邊主要講的呢是現居士相的這些聽聞者，所以講到說與大菩薩眾、大比丘眾。ད་དེ་ནས་དགེ་སློང་གི་དགེ་འདུན་བྱང་ཆུབ་སེམས་དཔའ་ག་ཚ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་། ཆེན་པོ་གཉིས་འདུག་བ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟེར་བའི་ཆེན་པོ་གཉིས་དེ། དགེ་སློང་གི་དགེ་འདུན་ཆེན་པོ་ཞེས་པའི་ཆེན་པོ་དེ་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་མཐོན་པོ་ལ་གནས་པའི་གི་ཨ་ནི་གོ་རྒྱུ་བསྟན་དགོས་པ་རེད། སྤངས་པ་དང་རྟོགས་པའི་ཡོན་ཏན་མཐོན་པོ་ལ་གནས་པ་ཨ་ནི་གནས་པའི་ཆ་ནས་ཨ་ནི་འདི་གོ་གི་ཡོད་རེད། བྱང་ཆུབ་སེམས་དཔའི་སེམས་དཔའ་བྱང་ཆུབ་སེམས་དཔའ་ཨ་ནི་དགེ་འདུན་ཆེན་པོ་དང་ཟེར་ཏེ་ཆེན་པོ་དེ་ལ་ཡང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་དང་ཨ་ནི་བྱང་ཆུབ་ཡང་གང་ཟག་གི་བདག་མེད་ལ་སོགས་པ་དེ་དག་ལ་དམིགས་པ་ཆེ་བ་དང་ཨ་ནི་བརྩོན་འགྲུས་ཆེན་པོ་ཡོད་པ་དང་ཨ་ནི་ཐབས་མཁས་ཆེན་པོ་ཡོད་པ་དང་ཨ་ནི་སངས་རྒྱས་ཀྱི་ཕྲིན་ལས་ཆེན་པོ་ཡོད་པ་དེ་དག་ལ་བརྟེན་ནས། ད་མདོ་སྡེ་རྒྱན་ལ་ནི་དམིགས་པ་ཆེ་བ་ཉིད་དང་ནི། འདུ་ཤེས་གྲུབ་པ་ཉིད་དག་དང་། ཡེ་ཤེས་བརྩོན་འགྲུས་བརྩོན་པ་དང་། ཐབས་ལ་མཁས་པ་ནི་གྲུབ་པ་ཆེན་པོ་ཕྲིན་ལས་ཆེན་པོ་སྟེ་ཟེར་ཏེ། འོ་ད་དེ་གསུངས་པ་ནང་བཞིན་བྱས་བྱས་ཆེན་པོ་འདི་གོ་དགོས་རེད། བྱང་ཆུབ་སེམས་དཔའ་སེམས་དཔའ་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཞེས་པ་དེ། 那接下來呢，就是有提到說大比丘眾，還有說大菩薩眾。那為什麼會放兩個大呢？因為藏文它是把大比丘放在前面，然後大菩薩眾放在後面。那大比丘眾的大字呢，為什麼會放兩個大呢？那這邊大的意思呢，大比丘眾的大字呢，它指的就是說我們之前所提到，就是說斷功德還有說證功德的部分，因為它是具備斷功德和證功德的緣故呢，所以稱之為大。那大菩薩的大字呢，它就是因為說，它具備了證得空性的智慧，還有說證得了補特伽羅無我的智慧，那乃至於說它本身是因為，在方便上面，就是它具足了方便善巧的緣故，還有說它具備大事業的緣故呢，所以稱之為大菩薩眾的這個大，所以它兩個大字的意思是不同的。 ད་དགེ་སློང་དགེ་འདུན་ཆེན་པོ་དང་ཟེར་ཆེན་པོ་ཟེར་ཡ་དེ་གི་ཡང་གོ་རྒྱུ་གཅིག་ལ་ཡ་འགྲེལ་བ་ཁ་ཤས་ཀྱི་ནང་ལ་ག་རེ་ཆེན་པོ་ཞེས་པ་དེ་གྲངས་མེད་པ་ལ་གོ་གི་རེད། བྱས་ཙང་དེ་གྲངས་མེད་པ་ལ་གོ་གི་རེད་ཟེར་ཅིག་ཡོད་རེད། ད་ཐབས་གཅིག་ཏུ་བཞུགས་ཏེ་ཟེར་གྱི་འདུག་བ། ཐབས་གཅིག་ཏུ་བཞུགས་ཏེ་ཟེར་ཡ་དེ་ད་ཉན་ཐོས་ཀྱི་དགེ་འདུན་འཁོར་དེ་དག་ཨ་ནི་མཉམ་དུ་བཞུགས་པ་བྱས། རེད་དོ། ཐབས་གཅིག་ཏུ་བཞུགས་པ་ཟེར་དུས་ལྷན་དུ་བཞུགས་པ་ལ་གོ་ཡ་ཅིག་ཡོད་རེད། མཉམ་དུ་ལྷན་དུ་བཞུགས་པ། ཡང་ཐབས་གཅིག་ཏུ་བཞུགས་པ་ཟེར་དུས་ཞུ་ཡ་ཅིག་ལ་ཡང་ག་རེ་གོ་གི་ཡོད་རེད་ཟེར་ན། བཞུགས་སྟངས་དེ་ཨ་ནི་གཅིག་པ་བཞུགས་པ། དཔེར་ན་བཞུགས་སྟངས་དེ་ལ་ཡ་སྤྱོད་ལམ་གྱི་སྒོ་ནས་བཞུགས་པ་ཟེར་ཡ་ཅིག་ཆོས་སྟོན་པའི་སྒོ་ནས་བཞུགས་པ་ཟེར་ཡ་ཅིག་མཉམ་པར་བཞག་པའི་སྒོ་ནས་བཞུགས་པ་ཟེར་ཡ་ཅིག་ཨ་ནི་ཡང་དག་པ་ནང་དུ་ནི་ཡང་དག་པར་བཞུགས་པ་ཟེར་ཡ་ཅིག་བཞུགས་སྟངས་མི་འདྲ་བ་བཞི་འདུག་བ། འོ་ད་དེ་གང་ལྟར་ཡང་ད་ལྟ་དེ་སྤྱོད་ལམ་མཐུན་པ། དེ་དག་དཔེ་ཅིག་སེམས་ཨ་ནི་དཔེ་ཕ་གི་ག་རེ་ཟེར་དགོས་རེད། བཀའ་བསྡུ་བ་པོ་གིས་གང་གསུངས་པ་དེ་ལ་རྣ་བ་གཏད་དེ་ཉན་བསྡད་པ་བྱས། སེམས་རྩེ་གཅིག་ཏུ་བསྒྲིམས་ཏེ་ཨ་ནི་ཉན་བསྡད་པ་བྱས། འོ་འདི་ཡིན་དུས་ཐབས་གཅིག་ཏུ་བཞུགས་པ་ཟེར་དུས་སྤྱོད་ལམ་མཐུན་པ་ཉན་པ་པོ་དེ་ཚོ་ད་ཁ་ཤས་ཡར་ལངས་བསྡད་རྒྱུ་ཁ་ཤས་མར་བཞུགས་བསྡད་རྒྱུ་དེ་དེ་འདྲ་མ་ཡིན་པ་གང་ག་དཔེ་ཨ་ནི་དཔེ་སྤྱོད་ལམ་མཐུན་པའི་གི་ཨ་ནི་གོ་དགོས་པ་རེད། 那有另外一種解釋呢，就是他把兩個大字呢，就是解釋為一樣，都是解釋為說無數的意思，就是具備無數菩薩眾還有無數比丘眾的意思。那最後一個字呢，提到說俱，那俱呢，就是一起的意思，就提到說大菩薩還有大比丘呢，他們是一起呢安住在這個地方。那這邊，一起安住呢，就是俱這邊還有說安住的意思。那安住又有幾種不同的安住方式，就是說，比方說，外向的這種姿勢，就是坐姿也好，或者說就是，說法的姿勢，或者說你聽法的姿勢，或者說修行的姿勢呢，所以說正住的部分。那這邊俱的意思就是說，那無論是比丘或者說菩薩眾呢，他們的姿勢是一樣的，就是說都是很專注於聽聞，並不是說有的坐有的站，就是很不一，不是的，他們的動作基本都是一樣的，所以這邊提到說俱的意思。 འོ་དེ་རེད། ད་དེ་བར་དུ་ག་རེ་རེད་ཟེར་ན་ཐུན་མོང་བའི་གླེང་གཞི་དེ་འགྲོ་ཚར་རེད། ད་གླེང་གཞི་ལ་ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པ། ད་ཐུན་མོང་མ་ཡིན་པའི་གླེང་གཞི་དེ་ག་རེ་རེད་ཟེར་ན་ད་དེ་ནི་ག་རེ་གོ། ད་ཡང་བྱང་ཆུབ་སེམས་དཔའི་དགེ་འདུན་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། འོ་ད་དེ་ཐུན་མོང་མ་ཡིན་པའི་གླེང་གཞི་རེད། དེ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཟེར་ཏེ་དེ་ཡན་ཆད་ཀྱི་ད་ལྟ་གླེང་གཞི་དེ་ཨ་ནི་མདོ་གཞན་ལ་ཡོད་པའི་ཆ་ནས་མདོ་གཞན་དང་སྐབས་དེའི་ཤེས་རབ་སྙིང་པོ་གཉིས་ཀ་ལ་ཐུན་མོང་དུ་ཡོད་པའི་ཆ་ནས་ཨ་ནི་ཐུན་མོང་བའི་གླེང་གཞི་ཟེར་བ། ད་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ཡ་དེ་ཨ་ནི་སྐབས་དེ་དེའི་གླེང་གཞི་དེ་ཤེས་རབ་སྙིང་པོ་ལ་མ་གཏོགས་མ་བ་མེད་པའི་མདོ་གཞན་ལ་མེད་པའི་ཆ་ནས་ཨ་ནི་ཐུན་མོང་མ་ཡིན་པའི་གླེང་གཞི། འོ་ད་འདི་གསུང་གི་ཡོད་རེད། 那以上呢，已經講說，我們剛剛提到說，就是在講述緣起，就是因緣部分呢，有提到說共與不共的地方。那以上呢，已經結束了共的地方。那不共的地方呢，就提到說，爾時婆伽梵入觀照深妙法品三昧。那這邊為什麼會分為共和不共呢？那共的意思呢，就是说它共的部分，就是说它是和其他经文都一样的，就是如是我闻，一时婆伽梵在王舍城灵鹫山中，就是很多经论的开头都是跟这个一样的缘故呢，所以称之为共。那称为不共的缘故呢，就是说这里头说尔时婆伽梵入观照深妙法品三昧呢，这个是唯有心经独有的关系呢，所以称之为不共。 ད་དེ་ནས་ཐུན་མོང་མ་ཡིན་པའི་གླེང་གཞི། ད་ཐུན་མོང་མ་ཡིན་པའི་གླེང་གཞི་དེ་ལ་ས་བཅད་གསུམ། ས་བཅད་གསུམ་དེ་ག་རེ་རེད་ཟེར་ན། གང་གིས་བྱིན་གྱིས་རློབ་པའི་ཏིང་ངེ་འཛིན་ཡིན། གང་གིས་བྱིན་གྱིས་རློབ་པའི་ཏིང་ངེ་འཛིན་ཡིན། གཅིག་བྱས། ཨ་ནི་གང་ལ་བྱིན་གྱིས་བརླབས་པའི་གང་ཟག་གང་གིས་བྱིན་གྱིས་རློབ་པའི་ཏིང་ངེ་འཛིན་འདི་ཁོ་ད་ག་ད་སྤྱན་རས་གཟིགས་དང་ལ་ཡ་ཨ་ནི་བྱིན་གྱིས་བརླབས་པ་རེད་བ། བྱས་ཙང་བྱིན་གྱིས་བརླབས་ཡ་དེ་ཨ་ནི་སུ་ལ་ཡ་བྱིན་གྱིས་བརླབས་མཁན་སུས་བརླབས་པ་རེད་ཟེར་ན། གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན། ཨ་ནི་སུ་ལ་བྱིན་གྱིས་བརླབས་པ་རེད་ཟེར་ན། གང་ལ་བྱིན་གྱིས་བརླབས་པའི་གང་ཟག་ཨ་ནི་ཇི་ལྟར་བྱིན་གྱིས་བརླབས་ཚུལ་ག་འདྲས་སེ་བྱིན་གྱིས་བརླབས་པ་རེད། འོ་ད་ས་བཅད་གསུམ་དེ་ཡོད་རེད། ཐུན་མོང་མ་ཡིན་པའི་གླེང་གཞི་དེ་ལ། དང་པོ་ཟེར་བ་དེ། དང་པོ་དེ་གང་གིས་བྱིན་གྱིས་རློབ་པའི་ཏིང་ངེ་འཛིན། གང་གིས་བྱིན་གྱིས་རློབ་པ་ཟེར་དུས་སུས་བྱིན་གྱིས་བརླབས་པ་རེད། བྱིན་གྱིས་བརླབས་ཡ་དེ། དེ་ནས་གང་ལ་བྱིན་གྱིས་བརླབས་པ། སུ་ལ་བྱིན་གྱིས་བརླབས་པ་རེད། ཨ་ནི་ག་འདྲས་སེ་བྱིན་གྱིས་བརླབས་པ་རེད། འདི་ཐུན་མོང་མ་ཡིན་པའི་གླེང་གཞི། ད་འདི་གླེང་གཞི་ཟེར་ཡ་དེ་ཡིན་ཡ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཚིག་དེ་མ་གཏོགས་ཡོད་མ་རེད། 那在这句话呢，就是这个不共的，就是讲说缘起部分呢，它又分为三个科判。那这三个科判的第一个科判呢，就是说，由谁来加持？第一个讲到说由谁来加持，那第二个提到说是加持谁，加持谁？那第三个提到说是如何做加持，就是以什么方式去加持的。虽然说只有一句话，但是它有三个科判。 རེད་སོང་། ད་དེ་ནས་ད་དེའི་ཚེ་བཅོམ་ལྡན། ད་དེ་གི་ག་རེ་ཟེར་ན། དེའི་ཚེ་ལབ་རོ། བཅོམ་ལྡན་འདས་ཟབ་མོ་སྣང་བ་དེའི་ཚེ་ཟེར་དུས་དུས་ཀྱི་ཁྱད་པར། རེད་སོང་ཨ། དེའི་ཚེ་བཅོམ་ལྡན་འདས་ཟེར་དུས་སྟོན་པའི་ཁྱད་པར། སྟོན་པ་པོ། རེད་སོང་ཨ། དུས་ཀྱི་ཁྱད་པར། དེ་ག་ནང་བཞིན་ཨ་ནི་ལགས་སོ། ཟབ་མོ་སྣང་བ་ཞེས་བྱ་བ་ཟེར་ཡ་དེ་གི་ཨ་ནི་ག་རེ་ཟེར་ན་ཡུལ་གྱི་ཁྱད་པར། བྱས་ཙང་ཁྱད་པར་དེ་སྟོང་པ་ཉིད། རེད་སོང་། ཨ་ནི་སྟོང་པ་ཉིད་བཞག་དེ་ནས་དུས་ག་ས་དེའི་ཚེ་ཟེར་དེ་ཨ་ནི་དུས་ཀྱི་ཁྱད་པར། བཅོམ་ལྡན་འདས་ཟེར་དུས་སྟོན་པ་པོ་ཁྱད་པར། ཟབ་མོ་སྣང་བ་ཟེར་ཡ་དེ། ཟབ་མོ་ཟེར་ཡ་དེ་ཡུལ་གྱི་ཁྱད་པར། རེད་སོང་ཨ། ཨ་ནི་སྣང་བ་ཞེས་པ་དེ་ཡུལ་ཅན་གྱི་ཁྱད་པར། འོ་ད་ནི་བྱས་ཙང་དེ་འདྲའི་གི་ཁྱད་པར་བཞི་དང་ལྡན་པའི་སྒོ་ནས་ཨ་ནི་བཞི་ལྡན་གྱི་སྒོ་ནས་ཨ་ནི་ཏིང་ངེ་འཛིན་ལ་བཅོམ་ལྡན་འདས་མཉམ་པར་བཞག་པ་རེད། འོ་ད་འདི་གསུངས་པ་རེད། བཅོམ་ལྡན་འདས། 那同样呢，这边也是分为了说，第一个呢，就是时殊胜，就时间的殊胜呢，所以提到说是尔时的部分。那第二个呢，就提到说说法者殊胜，那就是提到说婆伽梵的部分。那第三个呢，就是深妙，深妙呢，这个提到说境殊胜，那这个深妙呢，指的就是指空性的部分。那观照呢，就提到说就是有境的殊胜，有境的殊胜。 ད་དེའི་ཚེ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། དེ་རེད་བ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། བཅོམ་ལྡན་འདས་དེའི་ཚེ་དུས་དེ་གི་ཚེ་ན། ཤེས་རབ་སྙིང་པོ་ད་སྔོན་མ་དུས་དེ་གི་ཚེ་ན་རེད་བ། ཨ་ནི་ད་བཅོམ་ལྡན་འདས་ཨ་ནི་དེའི་ཚེ་ན་བཅོམ་ལྡན་འདས་ཆོས་གསུང་པ་པོ་བཅོམ་ལྡན་འདས་ཉིད་ཨ་ནི་ཟབ་མོ་ཟེར་དུས་སྟོང་པ་ཉིད་ཆགས། སྟོང་པ་ཉིད་དེ་ལ་ཟབ་མོ་ཟེར་ནས་ག་རེ་རེད་ཟེར་ན། གཏིང་དང་མཐའ་དཔོག་པ་དཀའ་བ་ཆགས་ནས། ལགས་སོ། སྟོང་པ་ཉིད་དེ་ལ་ག་ཚོད་མ་བསམ་བློ་བཏང་ན་གཏིང་རིང་རིང་འགྲོ་གི་རེད་བ། མཐའ་དེ་དཀའ་ལས་ཁག་པོ་རེད་བ། བྱས་ཙང་གཏིང་དང་མཐའ་རྒྱ་མཚོ་ནང་བཞིན་གཏིང་དང་མཐའ་ཤིན་ཏུ་དཔག་པར་དཀའ་བ་ཡིན་ཙང་ཟབ་མོ། གདུལ་བྱ་རྣམས་ཀྱིས་རྟོགས་པར་དཀའ་བའི་ཆ་ནས་ཟབ་མོ། འོ་འདུག་སེ་བསམ་བློ་བཏང་བྱས། སྣང་བ་ཞེས་པ་དེ་སྣང་བ་དེ་ཡུལ་དུ་བྱེད་པའི་ཆ་ནས། སྣང་བ་ཟེར་ཡས་དེ་སྣང་བ། སྣང་བ་ཞེས་པ་དེ་གི་མངོན་སུམ་དུ་རྟོགས་པ་ལ་གོ། བྱས་ཙང་བཅོམ་ལྡན་འདས་ཟབ་མོ་སྟོང་པ་ཉིད་ལ་ཡང་མངོན་སུམ་དུ་རྟོགས་པའི་མངོན་སུམ་དུ་མྱོང་བའི་ཚུལ་གྱིས་ཨ་ནི་མཉམ་པར་བཞག་པ་རེད། རེད་སོང་ང་། ཟབ་མོ་སྣང་བ། རེད་སོང་ང་། འོ་དེ་རེད། 那这边呢，就讲到了说，就是尔时呢，就是说在那个时候，就是世尊讲，就是在讲般若波罗蜜多心经的时候呢，然后呢，说者就是婆伽梵呢，他本身是入观照深妙。那这个深的意思呢，为什么会讲说空性是深呢？因为讲说空性是深的缘故呢，就是你不管怎么去思维呢，都可以再深入。那同样呢，讲它，你无论你再怎么思维呢，它都可以一直深入下去的缘故呢，所以空性呢称之为深。那有境呢，为什么称之为造呢？那这个造的意思呢，就是说它是现证的意思，它是属于现证这个境的缘故，就是世尊呢，他这个时候呢，他正是现证空性的时候，所以讲到说，入观照深妙。 རེད་སོང་། འོ་ད་དེ་བྱས། ད་དེ་ནས་ཟབ་མོ་སྣང་བ་ཞེས་བྱའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ལབ་རེད་བ། བྱས་ཙང་ཆོས་ཀྱི་རྣམ་གྲངས་ཀྱིས་ཟེར་དུས་ཆོས་ཀྱི་རྣམ་གྲངས་ཟེར་དུས་ཆོས་ཀྱི་རྣམ་གྲངས་དེ་ལ་ག་རེ་གོ་དགོས་རེད་ཟེར་ན། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། འདི་རེད། ཕུང་པོ་དང་ཕུང་པོ་ལྔ་དང་སྐྱེ་མཆེད་12་དང་ཁམས་18་ལ་སོགས་པ་དེ་དག་ལ་ཆོས་ཀྱི་རྣམ་གྲངས་ཟེར་ཏེ་འདི་གོ་དགོས་རེད། དེ་དག་གི་སྟེང་གི་ཨ་ནི་སྟོང་པ་ཉིད་དེ་ལ་ཡ་ཨ་ནི་རྩེ་གཅིག་ཏུ་མཉམ་པར་བཞག་པ་རེད་ཟེར་བྱས་བྱས། འོ་ད་འདི་ག་རེ་ཟེར་དགོས་རེད། གང་གིས་བྱིན་གྱིས་བརླབས་པ་ཟེར་དེ་རེད་བ། གང་གིས་བྱིན་གྱིས་བརླབས་པ་བྱས་ཙང་ད་གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན་ཟེར་དུས་སུས་བརླབས་པ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་དེའི་དུས་ནས་བཅོམ་ལྡན་འདས་ཟབ་མོ་སྟོང་པ་ཉིད་ལ་རྩེ་གཅིག་ཏུ་མྱོང་བའི་ཚུལ་གྱིས་མངོན་སུམ་གྱི་མྱོང་བའི་ཚུལ་གྱིས་རྟོགས་པའི་སྒོ་ནས་རྩེ་གཅིག་ཏུ་མཉམ་པར་བཞག་པ་རེད་ཟེར་དུས་དེ་འདྲའི་མཉམ་གཞག་ཡེ་ཤེས་དེ་གིས་བྱིན་གྱིས་བརླབས་པ་རེད་ཟེར་ཤུགས་ལ་བསྟན་དགོས་རེད་ད། བྱས་ཙང་གང་གི་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་ཟེར་ཡ་དེ། 那所以呢，这边提到了说呢，就是法品呢，为什么会讲到法品呢？那这边法品呢，就是我们讲的说像是五蕴啊、十八界这一种，就是讲到说，世尊他在现证什么的空性呢？就是比如说五蕴之上的空性，或是十八界之上的这些空性，就是他在现证这些空性。然后呢，深妙法品，那三昧呢？三昧讲就是指禅定的部分，那就是讲说刚刚提的就是根本慧的部分，就是根本智慧的部分。所以这个时候呢，就提到说呢，世尊他这个时候呢，他是深入就是根本智，然后再观察就是五蕴十八界等等之上的一切空性，就是在现证空性的时候。所以这边呢，他也带到了说，那是由什么加持呢？就是由谁来加持呢？加持的呢，就是透由根本智慧来加持的，就是根本定智来加持的。 ད་དེ་ནས་ཏིང་ངེ་འཛིན་ལ་མཉམ་པ་ད་གང་གིས་བྱིན་གྱིས་བརླབས་པ་རེད་ཟེར་བ། ད་གང་ལ་བྱིན་གྱིས་བརླབས་པ་རེད་ཟེར་ན། ཨ་ནི་སྟོན་པ་ཏིང་ངེ་འཛིན་ལ་མཉམ་པར་ཞུགས་ནས་ཨ་ནི་མཉམ་པར་ཞུགས་ཡས་ཀྱི་ཡུལ་སུ་ལ་བྱིན་གྱིས་བརླབས་པ་ཟེར་ན། ཤཱ་རིའི་བུ་ལ་ཡ་ཨ་ནི་ཟབ་མོའི་གི་སྟོང་པ་ཉིད་ཀྱི་སྐོར་སྐད་ཆ་དྲི་ཡ་ལ་ཡ་ཨ་ནི་བྱིན་གྱིས་བརླབས་པ་རེད། འོ་བྱས་ཙང་ཨ་ནི་ཤཱ་རིའི་བུ་ལ་ཡ་བྱིན་གྱིས་བརླབས་པ་རེད་ཟེར་བ། ད་འདི་གི་ཤུགས་བསྟན། 那加持的呢是世尊的，就是根本定智，根本定智来加持。那加持谁呢？那加持的对象主要就是加持舍利子，就是加持舍利弗，然后让舍利弗呢，他可以去请示关于空性这些甚深的问题。所以加持的对象呢是加持舍利弗。 ད་བྱིན་གྱིས་བརླབས་ག་འདྲས་སེ་བྱིན་གྱིས་བརླབས་པ་རེད་ཟེར་ན། ད་བྱིན་གྱིས་བརླབས་སྟངས་དེ་ལ་ཡ་དྲི་བའི་སྐད་ཆ་དྲི་ཡ་གི་དང་པོ་དྲི་བའི་གི་སྐད་ཆ་དྲི་བའི་གི་རྒྱུ། ཨ་ནི་སྐད་ཆ་དྲི་བ། ཨ་ནི་སྐད་ཆ་དྲིས་ནས་ཨ་ནི་སྐད་ཆ་དྲི་ཡ་དེ་ལ་ཡ་ལན་ཅོམ་ག་རེ་ལན་རྒྱབ་ཚུལ། འོ་ད་དེ་གསུམ་ཨ་ནི་གསུང་གི་ཡོད་རེད། ད་དེ་ས་བཅད་ཇི་ལྟར་བྱིན་གྱིས་བརླབས་ཚུལ་དེ་ལ་ཡ། 那在如何加持呢？它又分为了三个部分。那如何加持分为三个部分呢？就是他在加持说，就是为什么要问？就是舍利弗在问问题的时候，他的因缘是什么？他是什么原因去问的？他问的因是什么？这是第一个。那第二个呢，就是在问的当下。那第三个科判呢，就是问了之后呢，是如何回答的？ ཨོ་ཆུ་ཚོད་ཟིན་ཚར་ཤག་ཨ་ནི་ངས་དེ་བཞག་གི་ཡིན། 那今天时间到了，就先上到这边。 ད་རིང་ངས་ལག་པའི་གོན་ཡང་ཆུ་ཚོད་དེ་གཉིས་ཉར་ཤག 那今天呢，我特别准备了两只表一起看。 ཁ་སང་ཡི་གེ་ཆུ་ཚོད་དེ་ཉར་སོང་། ད་ད་རིང་དེའི་ཆུ་ཚོད་དེ་ཉར། ད་སང་ཉིན་དེའི་ཆུ་ཚོད་དེ་གཉིས་ཁུག་རེད། ཁུག་ས་རེད། 我之前墙壁上那个时钟呢在打瞌睡，然后想说桌上这个时钟会不会哪一天开始打瞌睡，所以就再多放一只表。 ཡ་ཡ། ད་དཔེ་ཡག་པོ་བྱུང་། ཨ་ནི་ད་ད་རིང་གི་འདི་འདྲའི་གི་ཨ་ནི་ང་ཚོ་ཨ་ནི་ཤེས་རབ་སྙིང་པོ་གི་ཐོས་བསམ་བྱེད་པའི་དགེ་བའི་རྩ་བ་འདི་ཡིས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཡང་སྒོས་སུ་ཨ་ནི་ཅིག་ལགས་སོ། བསྟན་པ་རྒྱས་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གོང་ས་མཆོག་གིས་གཙོས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། གོང་ས་མཆོག་གིས་གཙོས་པའི་རིས་སུ་མ་ཆད་པའི་ཨ་ནི་བསྟན་པ་དང་། རྒྱ་ནག་གི་བརྒྱུད་པ་རེད། འཇར་པན་གྱི་བརྒྱུད་པ་རེད། འོ་ད་ཀོ་རི་ཡའི་ཕྱོགས་ལ་རེད། ད་ནང་པའི་ཡུལ་གྲུ་གང་དུ་ཡ་སངས་རྒྱས་ཀྱི་ཐའི་ལེན་རེད། དེ་ལ་ཡ་ཨ་ཅིག་ནང་པའི་ཡུལ་གྲུ་ཀུན་ལ་ཡ་བསྟན་པ་དར་བའི་ད་ བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དེ་དག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཨ་ནི་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ། ཐུགས་བཞེད་ལྷུན་གྱིས་གྲུབ་པ། དེ་ག་ནང་བཞིན་འཛམ་བུ་གླིང་འདི་ལ་ཡ་ཨ་ནི་ཅིག་བྱ་བ་བཟང་པོ་སྒྲུབ་བསྡད་མཁན་གྱི་ཨ་ནི་ཅིག་ཆོས་དང་ཆོས་མ་ཡིན་པ། དེ་ག་ནང་བཞིན་ཕྱི་པ་དང་ནང་པ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་ཚེ་རིང་ནད་མེད་ཡོང་ཡ། བསམ་དོན་ཆོས་བཞིན་དུ་འགྲུབ་ཡ། ཨ་ནི་བདེ་སྐྱིད་དཔལ་ལ་ལོངས་སྤྱོད་ཐུབ་ཡ། ད་མདོར་ན་ཨ་ནི་ད་དེ་ནི་དང་ཨ་ནི་དེ་ག་ནང་བཞིན་ཐའེ་ཝན་གྱི་ལུང་པ་དེ་གིས་མཚོན་པའི་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད། ཨ་ནི་འབྱུང་བཞི་གི་གནོད་པ་སོགས་མི་མཐུན་པའི་རྒུད་པ་ཐམས་ཅད་ཞི་ནས། ཨ་ནི་ཞི་ནས་ཨ་ནི་ཅིག་གིས་རང་རང་སོ་སོ་གི་མི་ཚེ་དོན་དང་ལྡན་པ་ཅིག་ཨ་ནི་སེམས་པ་ད་ཅིག་བསམ་པ་ངན་པ་ད་ག་རེ་ཟེར་གི་ད་འཛམ་བུ་གླིང་ཡུལ་གྲུ་ཀུན་ལ་ཡ་གནོད་འཚེ་བྱེད་བསྡད་མཁན་གྱི་གང་ཟག་དེ་དག་གི་རྒྱུད་ཀྱི་བསམ་ངན་སྦྱོར་ཚུལ་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་དེ་དག་ཐམས་ཅད་ཞི་ནས། ཨ་ནི་ཁོ་རང་ཚོའི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་མྱུར་དུ་སྐྱེ་ཐུབ་ཡ་དང་། མདོར་ན་ཨ་ནི་མ་གྱུར་ནམ་མཁའི་དགེ་རྩ་གང་བསགས་པ་དང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་བྱས་བྱས་དེ་བྱེད་རྒྱུ་རེད། 那将我们今天呢听闻心经的所有的功德呢，那回向说圣教呢能够久住，那以尊者为首呢，一切的传承祖师，那不论说他是哪一个教派，或者说大小乘的哪一个祖师呢，那都希望说他们能够长久住世。那乃至于说对这个社会呢有贡献的这些人呢，也希望说他们呢能够无苦无病，然后所愿呢都能够成办。那也希望说台湾等呢一切国土呢灾祸呢都能够息除，然后风调雨顺。那对这个世间呢怀有恶心的这些恶人呢，希望说他们的恶心呢能够熄灭，然后也希望说他们的心绪呢能够生起菩提心。那也希望说一切的有情呢都能够速速证得佛果位。ཡ། ད་དེ་ནས་ཡ། 回向། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་གྱིས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གཟུང་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཉི་མའི་གཉེན་གྱི་མདོ་སྔགས་བསྟན་པའི་སྲོལ། འཛིན་མཁས་དགེ་འདུན་འདུས་པའི། ཡེ་ཤེས་སྒྲིབ་བྲལ་ཕྲིན་ལས་ཕུན་སུམ་ཚོགས། སྐྱེ་དགུའི་འདྲེན་པ་མཆོག་ཉིད་ཞབས་བརྟན་ཤོག། རྗེ་བཙུན་བླ་མ་སྐུ་ཚེ་རབ། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། ཤེ་ཤེ། ཨོ་ཡ། ཐུགས་རྗེ་ཆེ། 再问讯，再问讯，谢谢仁波切。